ཡང་བསྐྱར་དེ་ཨ་ད་དངོས་སུ་ད་ག་ཨེ་ནི་ཁྱེད་རང་ཚོ་སོག་པོའི་ཆོས་གྲོགས་ཨེ་ནི་བླ་མའི་དགེ་རྒན་དབུ་མཛད་པའི་ཁྱེད་རང་ཚོ་དེ་རེད། དེ་སང་ཉིན་ད་ག་ང་ཚོ་མཉམ་དུ་འཛོམས་བསྡད་པ་དེ་བྱས། ཨེ་དེ་ནས་ད་གཙོ་བོ་དེ་ད་ཧོར་སོག་ཡུལ་རང་ལ་ཡ་ད་ཁྱེད་རང་ཚོ་ཡོད་བསྡད་པ་དེ་དེ་ད་གང་ལྟར་ད་ད་རེས་ཡང་ད་ངས་དེ་ཆོས་འབྲེལ་བྱེད་ཡག་གི་ཡུལ་རུ་གཙོ་བོ་དེ་ཁྱེད་རང་ཚོ་དེ་རེད། ད་དེ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨེ་ནི་རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་བསལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ཅེས་གསུངས་འདུག་བ། སང་ད་ཨེ་ནི་ད་ང་ཆུང་ཆུང་སྒང་ནས་ཅིག་གི་ནང་པ་སངས་རྒྱས་པའི་ད་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པའི་དབང་པོ་ཚོས་མཛད་བཞག་པའི་ད་གཞུང་འདི་དེ་ཕྲན་བུ་བལྟས་ཡོད་རེད། ཨེ་ནི་ཆུང་ཆུང་སྒང་ལ་བལྟས་པ་སོང་ཙང་མ་ཟད་པའི་དེ་རིང་ཁ་སང་ཡིན་ནའི་དུས་ཚོད་ཡོད་པའི་ཁ་ཐུག་ལ་གཞུང་ཆེན་མོ་འདི་ཚོའི་གྲས་དེ་ངས་ཀློག་བསྡད་ཀྱི་ཡོད། བྱས་ཙང་ང་ཅིག་བསྟན་པ་སྤྱིའི་གོ་བ་དེ་དགའ་རབ་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ཨེ་ནི་སོ་སོས་ཅིག་ད་ཞོགས་ཀས་ཡ་གཉིད་སད་པ་དང་ཨེ་ནི། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡག་གི་ཨེ་ནི་ཀླུ་སྒྲུབ་ཀྱི་ད་གསུང་འདི་ཞིག་མ་ཅིག་བཏོན་བྱས་འདུག་ཟེར་ནས་ཨེ་ནི་གང་ལྟར་ཞེས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩ་བ་བྱས་པའི་ཨེ་ནི་གཞན་ཕན་བྱང་ཆུབ་ཀྱི་སེམས་དང་འོ་དེ་ཚོའི་གྲས་དེ་ཨེ་ནི་ཉིན་རེ་བཞིན་དུ་ཅིག་ག་ཚོད་ཐུབ་ཐུབ་བསམ་བློ་བཏང་བྱས་བྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་ངའི་མི་ཚེ་འདི་དཀའ་ངལ་མང་པོ་ཅིག་བརྒྱུད་ནས་ཕྱིན་པ་རེད་དེ། ཡིན་ནའི་སེམས་ལ་ཡ་ཞི་བདེ་འདུག་སེ་གནས་ཐུབ་ཡ་ཅིག་གི་དེ་ང་རེ་ད་ཉམས་མྱོང་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད་ཟེར་ནས་ད་གསུང་ཡ་དེ་ད་དེ། བོད་ཀྱི་ཆོས་བཤད་ས་དེ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ། ད་བསྟན་པ་སངས་རྒྱས་ཀྱི་བསྟན་པ་མ་ཁྱབ་སའི་ཅིག་ལུང་པ་ཚོ་ལ་ཡིན་ནའི་ག་ལ་གང་འཚམ་གྱི་ཅིག་སེམས་ཁམས་རིག་པ་དང་ཨེ་ནི་ཚད་མ་རིག་པ་དང་ཨེ་ནི་དེ་གི་ཨ་ད་རང་གིས་ལབ་པ་ནང་བཞིན་ཀོན་ཊམ་ཕི་སིག་སི། དེ་ཚོའི་གྲས་དེ་ད་ནུབ་ཕྱོགས་རྒྱལ་ཁབ་ནང་གི་མཁས་དབང་དེ་ཚོའི་གྲས་དོ་སྣང་བྱེད་ཀྱི་འདུག་ག་ཟེར་བ་དེ་འདྲས་ད་གོ་བསྡུར་བྱེད་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་འདྲས་ཀྱི་ད་གོ་བསྡུར་བྱས་པའི་ཨེ་ནི་ལག་རྗེས་ལ་ཡ་དེ་རིང་ཁ་སང་དུས་ཚོད་ལ་ཅིག་གི་ཚན་རིག་པའི་ནང་ནས། སོ་སོའི་མི་ཕ་མེས་ཀྱི་ཆོས་དང་རིག་གཞུང་ཁ་ཁ་རེད་དེ། ཡིན་ནའི་ཅིག་རྒྱུ་མཚན་བསམ་བློ་བཏང་ནས་འགྲོ་མཁན་དེ་ཚོ་གྲས་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཡ་ཅིག་དང་། འགའ་ཤས་སོ་སོ་བའི་ཉམས་ལེན་རང་བྱས་ནས་བྱེད་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་འོ་ད་དེ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཟེར་སྐད་ཆ་དེ་རེད། ད་དེ། ཅིག་མི་ཡུལ་ལུང་དེ་ཚོའི་ནང་ལོགས་ལ་སོ་སོ་ཕ་མེས་ཀྱི་ཆོས་ཤིག་ཡོད་རེད། ཨ་ནི་ཕ་མེས་ཀྱི་ཆོས་ཡོད་བསྡད་པ་དེ་ག་རང་མུ་མཐུད་ནས་ཉམས་ལེན་བྱས་པ་ཡིན་ན་དེ་ཡག་གི་རེད་ཟེར་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ད་དེ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི་ཟེར་ནས་ད་དེ་ཁྱེད་རང་ཚོ་སོག་པོ་ཆ་བཞག་ན་སངས་རྒྱས་ཀྱི་བསྟན་པ་པའི་དཀར་འཇམ་ཡུག་གཅིག་ཏུ་ཁྱབ་བསྡད་མཁན་ཅིག་གིས་ད་བར་སྐབས་ཉམས་ཆག་ཕྱིན་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ད་ཁྱེད་རང་ཚོ་སོག་པོ་གཙོ་བོར་གྱུར་པའི་ཨེ་ནི་གང་ལྟར་ཡུལ་གྲུ་ཁག་མང་པོ་ཅིག་ད་སངས་རྒྱས་ཀྱི་བསྟན་པ་པའི་བར་སྐབས་ཨེ་ནི་ད་ཅིག་ཏོག་ཙམ་ཉམས་ཆག་ཕྱིན་བསྡད་པ་ད་ཡུལ་གྲུ་དེ་ཚོའི་གྲས་དེ་ལ་ཡ་ད་ང་ཚོ་སངས་རྒྱས་པའི་ཆོས་དེ་སོ་སོའི་ཕ་མེས་ཀྱི་ཆོས་ཆགས་བསྡད་ཡོད་རེད། དེ་བར་སྐབས་དེ་ཉམས་ཆག་ཕྱིན་བསྡད་པ་དེ་ཡང་བསྐྱར་གསོ་བྱེད་ཡག་སྐད་ཆ་རེད་མ་གཏོགས་ཆོས་ལུགས་གསར་པ་ཞིག་སྤེལ་ཡག་སྐད་ཆ་མ་རེད། ཤེས་སོང་ང་། བྱས་ཙང་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི་བྱས་ནས་ ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན་གྱི། འོ་ད་ངས་དེ་ད་དེར་ད་ཆ་བཞག་ན་ཁྱེད་རང་ཚོ་འོ་ནི་ཧོར་གྱི་ཨེ་ནི་རྒྱལ་ཁབ་ད་བོད་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ། ཨེ་ནི་ཏཱ་ལའི་བླ་མ་ཆ་བཞག་ན་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཁ་སང་སྐད་ཆ་བྱུང་བ་ནང་བཞིན་རེད། འོ་དེ་འདྲ་རེད། ཨེ་ནི་དེར་ཁྱེད་རང་ཚོ་འདུག་སེ་ཡང་ཅིག་སྐད་ཆ་བཤད་དང་ཆོས་འབྲེལ་བྱེད་ཡག་གི་ཨེ་ནི་གོ་སྐབས་བྱུང་བ་དེ་ང་རང་ཞེ་དྲག་དགའ་པོ་བྱུང་། ད་བྱས་ན་དེ་རིང་ཨ་ད་ངས་ལ་ཆོས་འབྲེལ་བྱེད་ཡག་དེ་དེ་ཡིན་ད། ལམ་རིམ་བསྡུས་དོན། ད་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ། མངོན་མཐོ་སྒྲུབ་པའི་ཆོས་དང་ངེས་ལེགས་སྒྲུབ་པའི་ཆོས་ཟེར་ནས་སྡེ་ཚན་གཉིས་གསུངས་བཞག་རེད། དབུ་མ་རིན་ཆེན་ཕྲེང་བའི་དབུ་དེ། ད་དེ་མ་ལག་ལེན་བཀལ་ཡོང་དུས་ཙང་ནས། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། ཨེ་ནི་བའི་མཁས་གྲུབ་གཉིས་ལྡན་ཨཱརྱ་དེ་བའི་དབུ་མ་400་པའི་ནང་ལ། བསོད་ནམས་མིན་པ་དང་པོར་ཟློག། བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་ནས་གསུངས་ཡོད་རེད། འོ་ད་ལམ་རིམ་འགྲོ་སྟངས་དེ་འདི་རེད། དང་པོ། མི་དགེ་བཅུ་སྤོང་གི་བསླབ་བྱ་བསྟན་ནས། ད་དེ་འདྲས་ཀྱི་མི་དགེ་བཅུ་སྤོང་དེ་ཨེ་ནི། སྤྱིར་ཨེ་ནི་ད་མི་དགེ་བཅུ་སྤོང་འདི་ཕལ་ཆེར་རྒྱ་གར་གྱི་མུ་སྟེགས་པའི་གཞུང་ཚོ་ལས་ཕལ་ཆེར་གཅིག་པ་ཡོད་རེད། ད་ལོག་ལྟ་དེ་སོ་སོ་སོའི་ལྟ་གྲུབ་དང་འབྲེལ་ནས་ཡང་ད་མི་འདྲ་བ་བྱུང་གི་རེད་མ་གཏོགས་གཞན། ཅིག་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། ཨེ་ནི། བྱས་ནས་ཡིད་ཀྱི་ལས་ནི་རྣམ་གསུམ་ཟེར། ད་ལོག་ལྟ་དེ་ད་སོ་སོ་སོའི་ཡང་ལྟ་གྲུབ་དང་འབྲེལ་ནས་མི་འདྲ་ཅིག་ཆགས་ཀྱི་རེད་མ་གཏོགས་གཞན་གང་ལྟར། མི་དགེ་བཅུ་དེ་ཆོས་ལུགས་ཚང་མ་ནང་ལ་ཡོད་རེད་པ་བཟོ་ཅིག་རེད། ཤེས་སོང་ང་། ད་དེ་འདྲས་ཀྱི་ཨེ་ནི་སངས་རྒྱས་པའི་ཨེ་ནི་ཆོས་ཀྱི་ད་གི་ཕ་གིའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་འདྲ་ཞིག་ཡོང་བ་ལ་སྐྱབས་འགྲོས་ཟིན་དགོས་པ་རེད། དེ་འདྲ་ཡིན་དུས་སྐྱབས་འགྲོ་བྱས། ད་དེ་འདྲས་ཀྱི་ནི་སྐྱབས་འགྲོ་ལས་འབྲས། འོ་དེ་ཡི་དེ་ཅིག་ཉམས་ལེན་བྱེད་ཡག་གི་སེམས་ཤུགས་རུ་སྐྱེ་ཡག་ལ་ཡ་སྔོན་ལ་ཨེ་ནི་དལ་འབྱོར་དོན་ཆེན་རྙེད་དཀའ། དེ་མར་ངོ་སྤྲད་ནས་ཡོང་དུས་ཨ་ཙི་ད་ད་རེས་ཐོབ་པའི་མི་ལུས་དེ་འདྲས་ཀྱི་ད་བཟང་པོ་ཅིག་ཡོད་བསྡད་པ་ད་དེ་རེད་དང་། དངོས་གནས་ད་མི་ལུས་ཐོབ་པ་དོན་གོ་ཆོད་པ་ཅིག་ད་བྱེད་འདོད་ཀྱི་ཅིག་སེམས་ཤུགས་སྐྱེ་ཡག་ཅིག་དེ་ཡང་ཨེ་ནི་རིང་དུ་མི་གནས་པ། ཨེ་ནི་འཆི་བར་ངེས་པ་དང་ནམ་འཆི་ངེས་མེད། དེ་འདྲའི་གི་བསམ་བློ་བཏང་ནས་ཨེ་ནི་སེམས་རྒྱུད་འཁུལ་ཡག་ཅིག་དེ་འདྲ་ཅིག་ཡོང་བ་ལ་ཡ་ཨེ་ནི། དེས་ན་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲུབ་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས་ཟེར་ནས། ལམ་སྟོན་བཤེས་གཉེན་དམ་པ་ཟེར་ནས་ད་གསུང་ཡག་བཤེས་གཉེན་བསྟེན་ཚུལ་དུ་གསུངས་པ་རེད། དེ་འདྲ་ཡིན་དུས་ལམ་རིམ་ནང་ལ་ཡ་ཨེ་ནི། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ་ཡ་ཚེ་འདིའི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ། འོ་དེའི་ཐོག་ནས་ཨེ་ནི་ངེས་འབྱུང་སྒྲུབ་ཡག་འོ་ད་རང་སྟེང་ལ་ཉོན་མོངས་པའི་མནར་ཚུལ་བསམ་བློ་བཏང་ནས་ཨེ་ནི་ཐར་པ་དོན་གཉེར་གྱི་བློ་ངེས་འབྱུང་དུ་བྱས། དེ་ཕར་ཉམས་མྱོང་དགའ་རབ་ཡོད་པ་བྱུང་ན་ཨེ་ནི་གཞན་སྟེང་ལ་ཕར་ཁ་སྤོས་ནས་ཡོང་དུས་སེམས་ཅན་གཞན་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པ་དེ་ལ་མི་བཟོད་པའི་ཨེ་ནི་སྡུག་བསྔལ་དེ་དང་བྲལ་ན་བསམ་པའི་སྡུག་བསྔལ་དེ་ལས་སྐྱོབ་བསམ་པའི་ཨེ་ནི་བྲལ་འདོད་ཀྱི་སྙིང་རྗེ་དང་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་དེ་ཡོང་བསྡད་ཡག་ཅིག་དེ་ཡིས་དྲངས་པའི་ཨེ་ནི་བྱང་ཆུབ་དོན་གཉེར་གྱི་ད་བློ། མདོར་ན་ཨེ་ནི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་ནང་བཞིན་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཟེར་དེ། འོ་ད་འདི་སྐྱེ་ཡག་དེ་རེད། དེ་ཐེག་པ་ཆེན་པོའི་ལམ་རིམ་བྱས་ནས་ཨེ་ནི་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡག་དེ་འདིའི་ཐོག་ནས་ཡོང་གི་ཡོད་རེད། འོ་འདུག་སེ་ཡིན་ད། ད་བྱས་ན་དེའི་ལམ་རིམ། ལམ་རིམ་བསྡུས་དོན་འདི་ཨེ་ནི་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ཅིག་མཛད། དེའི་གཞུག་གུ་ཨེ་ནི་ད་ལམ་རིམ་ཆུང་ངུ་ཟེར་རེད། ལམ་རིམ་འབྲིང་པོ་ཟེར་རེད། དེ་ནས་རྗེ་རིན་པོ་ཆེ་རང་གི་ཉམས་མྱོང་དང་འབྲེལ་ནས་གསུངས་བཞག་པ་ཅིག་གི་ལམ་རིམ་ཉམས་མགུར་ཟེར་ད་འདི་ལམ་རིམ་བསྡུས་དོན་འདི་རེད། བྱས་ནས་ད་དེ་ནི་ ད་ནམ་རྒྱུན་ང་ཚོ་མང་པོ་ཅིག་བློ་ལ་ཟིན་ཤོར་ལ་འདུག་སེ་རེད། ད་ངས་ནི་ལམ་རིམ་བསྡུས་དོན་འདི་ངས་ད་རབ་བྱུང་གི་བོད་སྐད་ད་མཁན་པོ་ཨ་ནི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་གཅིག་ཐོབ་ཡོད་རེད། དེ་ནས་བསྙེན་རྫོགས་མཁན་པོ་ཨ་ནི་གླིང་རིན་པོ་ཆེ་སྐུ་མདུན་ནས་གཅིག་ཐོབ་ཡོད་རེད། ད་ག་ནང་བཞིན་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ངས་འདི་ཚར་གཅིག་ཐོབ་ཡོད་རེད། བྱས་ཙང་ངས་ད་རྩ་བའི་བླ་མ་གལ་ཆེ་གཅིག་གི་ད་གསུང་པོ་དེ་འོ་དེའི་སྐུ་མདུན་ནས་ངས་འདི་ཐོབ་ཡོད་རེད། ཨེ་ནི། ང་སོག་ཡུལ་ལ་ཐེངས་མ་ཕལ་ཆེར་དང་པོ་དེ་ཕལ་ཆེར་མེད་འགྲོ། ཁྱེད་རང་ཚོ་ད་བོད་ཀྱི་སྤོ་ལོ་རྩེ་ས་གཅིག་གི་རྩེད་མོ་རྩེ་ས་ཆེན་པོ་བྱོས་པ། འོ་འདི་ནང་ལ་བཀའ་ཆོས་བྱས་པ་རེད། དེ་དུས་ལམ་རིམ་བསྡུས་དོན་བཤད་ནི་དཔེ་ཆ་ད་གར་ད། ཨེ་ནི། ཕ་གིའི་དཔེ་ཆ་ཤོག་གུ་གཅིག་ལྷག་པའི་ཁྱེར་རེད། མི་ཞུ་གོ་སྟབས་ཡག་དེ་ད་དེ་བཀའ་ཆོས་བྱེད་སའི་ད་ར་བ་རུ་དེའི་ནང་ལོགས་ནས་ཨེ་ནི་ངས་བཞུགས་ཁྲི་སྒང་ལ་ཡོད་དོ། དེ་ནས་དཔེ་ཆ་ལྷག་པའི་ཁྱེར་མེད་མེད་མེད། དཔེ་ཆ་ལྷག་པའི་འདུག་སོ་ཕྱི་ལོགས་མར་ཁྱེར་སོང་། ཞུ་གོ་ཕྱི་ལོགས་ལ་ཡ་མི་ཞིག་ཕྱིན་བྱས་ཁོ་ཏག་ཏག་ཚུར་རག་ཤག་ཟེར་ཏེ། འོ་ད། ད་དེ་རིང་དཔེ་ཆ་འདི་སོག་ཡུལ་སྐོར་བྱས་ཡོང་བསྡད་པ་རེད། ད་དེ་རིང་ཁྱེད་རང་ཚོ་ཡང་ཡང་བསྐྱར་ལམ་རིམ་བསྡུས་དོན་ཅིག་བཤད་ཡ་ཨེ་ནི་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། བྱས་ནས་ལམ་རིམ་ཟེར་ཡག་གི་ཚིག་གཉིས་པོ་དེ། ལམ་ཟེར་ཡག་དེ་ང་ཚོ་ཕྱི་ལོགས་ཀྱི་ད་ག་སོག་རུ་གོམ་པ་སྤོས་ནས་འགྲོ་ས་གཅིག་ལ་ཡ་ད་ལམ་ཟེར་གི་རེད་པ། ད་ང་ཚོ་ལམ་ཟེར་ཡག་དེ་སེམས་རེད་དང་། སྡུག་བསྔལ་མི་འདོད་པ་བདེ་བ་འདོད་མཁན་རང་གི་ངང་གིས་ཡོད་བསྡད་པ་དེ་གིས་ད་སྡུག་བསྔལ་སེལ་ཡ་དེ་ཨེ་ནི་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་ཤེས་པ་བྱས་ནས་དེའི་ཐོག་ནས་ཨེ་ནི་སྡུག་བསྔལ་ལས་ཐར་བ་བྱེད་ཡ། ཨེ་ནི་བདེ་སྐྱིད་འཕྲལ་གྱི་བདེ་སྐྱིད་ཙམ་མ་ཡིན་པའི་གཏན་དུ་བདེ་བའི་བདེ་སྐྱིད་སྒྲུབ་ཡ་ཅིག་སེམས་ཀྱི་ཐོག་ནས་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར། སེམས་རྒྱུད་ཕྱི་ལོགས་ཀྱི་ལུས་འདི་གི་གོམ་པ་སྤོས་འགྲོ་ས་ཞིག་ལ་ལམ་ཟེར་ལབ་པ་ནང་བཞིན་སེམས་རྒྱུད་འདི་ཨེ་ནི་ཅིག་ག་ཚོད་རེད། ད་མ་དུལ་བའི་ད་གནས་སྐབས་བདེ་བ་འདོད་སྡུག་བསྔལ་མི་འདོད་པ་རེད་དེ། ཡིན་ནའི་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་བདེ་བ་རྒྱུ་ག་རེ་ཡིན་པ་དེ་ཚོའི་གྲས་དེ་མི་ཤེས་པ་བྱས་ནས། འོ་ད་རྨོངས་པས་བསྒྲིབས་བསྡད་པ་དེ་སློབ་སྦྱོང་བྱས་ནས་རིམ་པས་རིམ་པས་ཀྱིས་ཨེ་ནི་སེམས་རྒྱུད་ཇེ་དུལ་ཇེ་དུལ་ལ་ཕྱིན་ནས་ཨེ་ནི་ཡ་ཅིག་གཏན་དུ་བདེ་བའི་ས་ལ་འགྲོ་ཡ་ཅིག་ལ་ས་དེ་འདྲ་ཡིན་དུས་ལམ་བྱས། རིམ་ཟེར་ཡ་དེ་གོ་རིམ་མ་འཆོལ་བ་བྱས་ནས། ཐོག་མའི་ལས་དང་པོ་པའི་གནས་སྐབས་ལ་བསོད་ནམས་མེད་པ་དང་པོར་ལྡོག་གསུངས་པ་ནང་བཞིན་དེའི་ཉམས་ལེན་བྱས། དེ་ནས་ངེས་ལེགས་དོན་གཉེར་གྱི་བློ་འདུག་སླེབས་ཡོང་བའི་ཁ་ཐུག་ལ་ཡ་བར་དུ་བདག་ནི་ལྡོག་པར་བྱེད་ཟེར་ཏེ་བྱས། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ཡག་གི་ལམ་རིམ་གྱི་ཆོས་སྐད་བཤད་ན་སྐྱེས་བུ་ཆེན་པོ་ཟེར་ཏེ། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་ཡག་གི་སྐྱེས་བུ་ཆེན་པོའི་ད་ལམ་གྱི་ཐོག་ནས་རྣམ་མཁྱེན་སྒྲུབ་ཡག་དེ་གི་ཨ་ནི་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡག་ད་དེ་གསུང་གི་ཡོད་རེད། བྱས་ཙང་འོ་འདུག་སེ་ཡིན་ད། ཨེ་ནི་ད་གཞུག་གུ་དེ་ད་ཁྱེད་རང་ཚོས་དྲི་བ་དྲིས་ལན་བྱེད་ཡ་ཅིག་གྲ་སྒྲིག་བྱས་ཡོད་རེད་པ། རེད་པ། ད་ངས་ལ་ད་ངས་དེ་མ་མགོ་བི་ཟི་མ་ཀློག་གི་ཡིན། ན་མོ་གུ་རུ་མེ་ཛོ་གོ་ག་ཡ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ་ཟེར་ནས། རྗེ་རིན་པོ་ཆེ་གིས་ཨ་ནི་སྟོན་པ་ལ་མཆོད་བརྗོད་ཀྱི་ཚིགས་བཅད་འདི་གིས་རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཚན་དང་དཔེ་བྱད་འདི་ཡི་འདི་རེ་རེ་ནས་རྒྱུ་ཚོགས་མང་པོ་བསླབས་ནས་ད་འགྲུབ་ཡ་ཕྱིན་པ་ཡིན་དུས་ཙང་ནས་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། དེ་ནས་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡ་འདི་ཨེ་ནི་ད་འབྲས་བུའམ་ཅིག་བྱེད་ལས་ཕུན་སུམ་ཚོགས་པའི་སྒོ་ནས་གསུང་ལ་བསྟོད་པ། ད་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ད་ཨེ་ནི་གདུལ་བྱའི་ཁམས་དང་དབང་པོ་མི་འདྲ་བ་ལ་སོ་སོ་སོའི་ཁམས་དང་མོས་པ་དང་བསྟུན་ནས་ཨེ་ནི་གསུངས་འདུག་ག། སངས་རྒྱས་ལ་བདེན་བཞིའི་ཆོས་འཁོར་གསུངས་དུས་ཙ་ནས་ཡང་གདུལ་བྱ་རིགས་གཅིག་ཡོད་རེད། ད་དེ་ནས་ཡར་བྱས་ནས་ཨེ་ནི་བྱ་རྒོད་ཕུང་རི་ལ་ཡར་ ཤེར་ཕྱིན་གྱི་མདོ་གསུངས་དུས་ཙ་ནས་ཡང་གདུལ་བྱའི་བློར་དེ་ཡང་ཏོག་ཙམ་ཟབ་ཏུ་ཕྱིན། ཨ་ནི་བདག་མེད་པའི་ལྟ་བ་གཙོ་བོ་བྱས་ནས་གསུངས། ད་དེའི་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་གཉིས་ཡོད་པའི་ནང་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཨ་ནི་དོན་70་བྱས་ནས་དེ་གསལ་བར་མཛད་པ་རེད། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རིགས་ཚོགས་དྲུག་དེ་ཡི་དེའི་ནང་ནས་ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་རྩལ་འདོན་བྱས་གསུངས་པ་རེད། འོ་དེ་འདྲ་རེད། བྱས་ཙང་ཀ་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་ནས་ཨ་ནི་ངོ་བོ་ཕུན་སུམ་ཚོགས་པ། སངས་རྒྱས་ཀྱི་ཐུགས་དེ་ཨ་ནི་ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་ཤེས་བྱའི་ཆོས་མ་ལུས་པ་མངོན་སུམ་དུ་ཕ་གིར་མཁྱེན་ཅིང་གཟིགས་བསྡད་མཁན། དེ་ཡང་ཨ་ནི་ཆོས་སྐུ་སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་མཉམ་བཞག་དེའི་ངང་ནས་ཇི་སྙེད་པའི་ཆོས་ཐམས་ཅད་ཅིག་ཅར་དུ་མངོན་སུམ་དུ་གཟིགས་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། འོ་དེ་ལྟ་བུའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ལྡན་བསྡད་མཁན་གྱི་ཨ་ནི་ཤཱཀྱའི་གཙོ་བོ། ཤཱཀྱའི་རིགས་ལས་འཁྲུངས། རྐང་གཉིས་རྣམས་ཀྱི་གཙོ་བོ་དེ་ལ་མགོས་ཕྱག་འཚལ། ད་དེ་ནས་སྟོན་པའི་ད་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུང་གི་འདུག་ག། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ཨ་ནི་ཅིག་མུ་སྟེགས་པ་དེ་འདྲས་ཀྱིས་ད་གཞུང་ནང་ལོགས་ལ་སྡིག་པ་ཆུས་འཁྲུ་ཡ་དེ་འདྲས་ད་དེ་འདྲས་ཀྱི་ད་མི་སོ་སོའི་འགྲོ་སྟངས་ཅིག་ཡོད་རེད་པ། ད་ས་ད་དེ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུ་ཡིས་ཕར་འཁྲུས་ནས་དག་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཨ་ནི་སྡིག་པའི་དབང་གིས་རྒྱུ་སྡིག་པའི་དབང་གིས་བྱུང་བསྡད་པའི་སྡུག་བསྔལ་དེ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་ཡང་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་ནས་ང་ཚོ་ལ་མར་གསོལ་རས་གནང་ཡ་ཡོད་མ་རེད། སྦྱིན་དུ་ཡོད་མ་རེད། ད་སྦྱིན་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ད་འོ་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་གྱི་ཚོགས་བསགས། མཐའ་རུ་མངོན་པར་རྫོགས་པར་སངས་རྒྱས་པ་དེ་ཡིས་དེ་སེམས་ཅན་གྱི་དོན་གཞན་དོན་ལ་ཡ་ད་དེ་ལྟ་བུའི་ད་ལམ་ལ་བསླབས་ནས་མཐར་ཐུག་ཨ་ནི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་པ་རེད། ད་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་དེ་གཞན་དོན་གྱི་ཆེད་དུ་ཡིན་པ་ཡིན་དུས་ད་གཞན་དོན་ག་འདྲ་མཛད་དགོས་ཟེར་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གཞི་བཟུང་གི་ཐོག་ནས་ཨ་ནི་གདུལ་བྱ་ལ་ཡ་ཨ་ནི་འགྲེལ་བཤད་བསྐྱོན་ནས་སྡུག་བསྔལ་ག་འདྲ་ཟིན་གྱི་འདུག་ག། སྡུག་བསྔལ་རྒྱུ་ག་འདྲ་རེད། རྒྱུ་དེ་ག་འདྲ་སྤོང་དགོས་འདུག་ག། འོ་ད་དེ་འདྲ་ཡིན་དུས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ཡག་གི་ཆོས་ཉིད་དེ་ལ་ཨ་ནི་ཐ་སྙད་ཀྱི་དབང་དུ་བྱས་བཞག་པའི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དེ་ཚོའི་གྲས་གསུངས། ཨ་ནི་དོན་དམ་བདེན་པའི་དབང་དུ་བྱས་ནས་ཨ་ནི་མ་རིག་པའི་གཉེན་པོ་སྟོང་ཉིད་ཀྱི་ལྟ་བ་དེ་གསུངས། བཅོམ་ལྡན་འདས་ཀྱིས་ད་གང་ལྟར་ད་རེས་ཁ་སང་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་དང་ཡོད་བཞིན་པའི་མི་ཆོས་ལུགས་ཁག་དེའི་དེ་གི་གཞུང་དུ་མ་བལྟས་པ་ཡིན་ན། བཅོམ་ལྡན་འདས་ཀྱིས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གསུངས་བཞག་པ་དེ་ནང་བཞིན་ཅིག་ད་སྟོན་པ་སུ་གཅིག་གིས་གསུངས་ཡོད་མ་རེད། མི་སྟོན་པ་རང་རང་གི་རྗེས་འབྲང་གི་གདུལ་བྱ་ཚོ་ལ་མི་ཕན་ཐོགས་རྒྱ་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད་དེ། ཡིན་ནའི་ཅིག་ཟབ་པ་དང་རྒྱ་ཆེ་བའི་ཨ་ནི་རྣམ་གཞག་རིགས་པའི་ཐོག་ནས་མར་འདུག་གཏན་ལ་ཕབ་ནས། ཁ་སང་ལབ་པ་ནང་བཞིན་རེད། པའི་ཚན་རིག་དང་མཐུན་པ། ཚན་རིག་པའི་ཨ་ནི་དོ་སྣང་སླེབས་ཡག་ཅིག་གི། དེ་ག་ཡང་ད་རང་གི་quantum physics་ཟེར་དེ་ད་དེང་སང་ཚན་རིག་པའི་དེ་ལྟ་གྲུབ་ཟབ་པ་ཞིག་རེད་པ། ད་quantum physics་ཟེར་དེ་ཨ་ནི་གང་ལྟར་ཕྱི་གཟུགས་ཅན་གྱི་ཆོས་དེ་ཡིན་དེ། ང་རང་ཚོ་ལ་ཕ་གི་ཡུལ་གྱི་ངོས་ནས་གྲུབ་བསྡད་པ་ནང་བཞིན་ཅིག་ང་ཚོ་ལ་སྣང་ཡོང་གི་ཡོད་རེད་པ། ཡོད་རེད་དེ། ཡིན་ནའི་དེ་ཨ་ནི་དབྱིབས་དང་ཁ་དོག་དང་ཨ་ནི་ཆ་ཤས་ཕར་དུ་བསལ་རེ་ཡིན་ན་ཨ་ནི་གཟུགས་ངོ་བོ་པའི་མཐར་ཐུག་རུ་འདི་རེད་ཟེར་ནས་ངོས་བཟུང་ཡ་ཁྱོན་ནས་མེད་དེ་ངེས་ཅི། དེ་འདྲ་ཡིན་དུས་ད་རེས་ཁ་སང་quantum physics། quantum physics་བཤད་མཁན་དེ་ཚོ་གྲས་ཀྱིས་ཨ་ནི་ཕྱི་དངོས་པོའི་ཆོས་དེ་ཡིན་དེ་ཕར་འདུག་ཆ་ཤས་བསལ་ནས་བཏགས་དོན་བཙལ་ན་རྙེད་ཡ་མེད་པ་ཡིན་དུས་ཙང་ནས་ད་ Observers བྱས་ནས་ཕར་ཐ་སྙད་འདོགས་མཁན་དེ་གི་དབང་གིས་ད་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཐ་སྙད་འདོགས་མཁན་དེ་Observer ཡོད་ན། Observe བྱེད་ཡག་གི་དོན་དེ་ཡོད་བསྡད་པ། ཕ་གི་ཐ་སྙད་འདོགས་མཁན་གྱི་ཨེ་ནི་བློ་དེ་མེད་ན་ཐ་སྙད་དེ་ཞོག་མ་ཐུབ་ཡ་ཅིག་ད་དེ་ལོ་2600གོང་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་ད་ག་ད་ལྟ་གྲུབ་གསུངས་བཞག་པ་ད་དེ་ད་སེམས་ཙམ་པས་ཕྱི་དོན་འགོག་ཡག་ཁོ་ཏག་ཏག་ཤེས་ཀྱི་འདུག་ག་ད་སེམས་ཙམ་པས་ཕྱི་དོན་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པའི་དོན་གྱི་ཡུལ་གྱི་ངོས་ནས་ཡོད་པ་ཅིག་མེད་དུས་ཙང་ནས་ད་ཡོད་ན་དོན་གྱི་ངོས་ནས་ཡོད་དགོས་པ་རེད་ཟེར་ནས་ད་སེམས་ཙམ་པ་ད་ད་སེམས་ཙམ་པས་སེམས་ཙམ་ད་ཐ་སྙད་དུ་རང་མཚན་གཞལ་མཁན་གྱི་དབུ་མ་པ་མན་ཆད་ཀྱིས་ད་གང་ལྟར་དོན་གང་དང་གང་ཡིན་ནའི་ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་ནས། བཤད་ཀྱི་ཡོད་རེད། ད་ཚད་མས་དམིགས་དུས་ཙང་ནས་ཚད་མའི་འཇུག་ཡུལ་རང་མཚན་ཅིག་ཡུལ་སྟེང་ནས་ཡོད་དགོས་ཀྱི་རེད། ཚད་མའི་ད་ཚད་མ་ཨེ་ནི་འཇུག་ཡུལ་རང་མཚན་ཅིག་དགོས་ཀྱི་རེད་ཟེར་དང་། གང་ཟག་ཅིག་ཟེར་བ་འདི་མིན་ཏེ། གང་ཞིག་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན། དངོས་པོའི་རང་བཞིན་ད་དངོས་པོ་ཟེར་ནས་མི་འདུག་ད་གང་ལྟར་ཆོས་གང་དང་གང་ཡིན་ནའི་ཁོ་རའི་རང་བཞིན་ཅིག་ཕ་གི་ཡོད་རེད། ད་དེ་ཕར་ཇི་ལྟར་ཡོད་པ་ནང་བཞིན་བློས་གཞལ་ནས་མི་བསླུ་བ་ཅིག་ཚད་མ་ཟེར་ང་ཚོ་བཤད་ཀྱི་འདུག་བ། འཇུག་ཡུལ་རང་མཚན་ཅིག་བཤད་ཀྱི་ཡོད་རེད་བ། འོ་ད་ད་དེ་དེ་འདྲ་ཡིན་དུས་ད་འོ་འདི་རེད། ག་ས་དེ་ག་ས། གང་ལྟར་དེ་གཟུགས་འཛིན་མིག་ཤེས་ཡོད་པའི་རིང་དེ་ལ་གཟུགས་དེ་ཡོད་པ་བྱས། གཟུགས་འཛིན་མིག་ཤེས་མེད་པའི་ཁ་ཐུག་ལ་གཟུགས་ད་ཡོད་མེད་བཤད་ཐུབ་ཡ་ཡོད་མ་རེད། ད་ཧ་ལམ་གཟུགས་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ལྷན་ཅིག་དམིགས་པ་ངེས་པའི་ཕྱིར་སོགས་ཏེ། ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན། སྔོ་འཛིན་མིག་ཤེས་ཡོད་པའི་རིང་དེ་ལ་སྔོན་པོ་ཡོད་བསྡད་པ། སྔོ་འཛིན་མིག་ཤེས་འགག་སོང་ན་སྔོན་པོ་དེ་ད་ཡོད་རེད་ཟེར་ལབ་ཐུབ་ཡ་མི་འདུག་ག་འོ་ད་དེ་སེམས་ཙམ་པས་བཤད་ཡ་དེ་གཅིག་པ་ཅིག་ད་ཀོན་ཊམ་ཕི་སི་སི་ད་ག་རང་ཤེས་དགོས་རེད། ད་ཀོན་ཊམ་ཕི་སི་སི་གིས་ད་ཕྱི་རོལ་གཟུགས་སོགས་ཀྱི་ཆོས་དེ་ཡིན་ཏེ་བཏགས་དོན་བཙལ་ན་ཆོས་སྐད་ད་དེ་ལབ་པ་ཡིན་ན་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ། འདི་ད་གཅིག་པ་བྱས་སེམས་ཙམ་པས་བཤད་པ་ནང་བཞིན་གཅིག་ད་ཡིན་ནའི་ཨོབ་ཛར་ཝར་ཟེར་ཡ་དེ་ག་འདྲ་ཡིན་པ་དེ་ད་ཚན་རིག་པའི་ཐོག་ནས་དེའི་ཞིབ་འཇུག་བྱེད་ཡག་གི་མཚམས་ལ་སླེབས་ཡོད་མ་རེད། རེད་ད། བྱས་ཙང་ངས་ད་ཚན་རིག་པ་མང་པོ་ཐུག་གི་ཡོད་རེད། ང་ཚོ་གོ་བསྡུར་མང་པོ་ཡོང་གི་ཡོད་རེད། བྱས་ཙང་ག་ད་ཨོབ་ཛར་ཝར་ལབ་དུས། ཨ་ནི་ཁོ་ར། ང་རང་ཚོ་ད་ཨོབ་ཛར་ཝར་དེ་འདུག་ག་ཟེར་ང་དེ་འདུག་ག་ཟེར་ནས་ལབ་ཡག་དེ་མ་གཏོགས་ཨོབ་ཛར་ཝར་ཟེར་དེ་ག་འདྲ་ཡིན་པ། དེའི་ཞིབ་ཚགས་པོའི་ཐོག་ལ་ཉམས་ཞིབ་བྱས་ཡོད་མ་རེད་ལ། གང་ལྟར་ཉམས་ཞིབ་བྱེད་ཐུབ་ཡག་ཡོད་མ་རེད། གང་ཟག་ཟེར་དེ་ག་པར་ཡོད་རེད། ད་བཤད་དགོས་རེད་པ། ཨ་ནི་གང་ཟག་གིས་ཨ་ནི་གང་ལྟར་ཡུལ་རིག་པ་ཟེར་དུས་ཙ་ནས་གཙོ་བོ་རིག་མཁན་འདི་ཨ་ནི་ཡིད་བློ་དེ་ནས་ཡིད་བློ་ལ་བཞག་དགོས་རེད་པ། ད་སྒོ་ལྔའི་ཤེས་པ་དང་ཡིད་བློ་དབྱེ་བ་ཕྱེ་ནས། ད་དང་གང་ལྟར་ཅིག་འཇུག་ཤེས་དྲུག་ཟེར་བཟོ་འདྲ། ཨ་ནི་ཅིག་རྣམ་ཤེས་རེ་རེ་ཅིག་འཁོར་ལ་ཡ་སེམས་བྱུང་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་དེ། ད་སེམས་ད་འདི་སེམས་ཙམ་པས་ད་ཞིབ་ཚགས་པོ་བཞག་ཡོད་རེད། ད་དེང་སང་གི་ཨ་ནི་ཀོན་ཊམ་ཕི་སིགས་བཤད་མཁན་ཚོས་དེ་འདྲས་ཀྱི་ཤེས་པའི་རྣམ་དབྱེ་ག་གེ་བཤད་ཐུབ་མི་འདུག་ག་ཤེས་པ་ཟེར་ཡ་ཅིག་གི་ཅིག་བཤད་ཤེས་པ་མ་གཏོགས། ད་དེའི་གཙོ་བོ་སྒོ་ལྔའི་ཤེས་པ་རྐྱང་རྐྱང་བསམ་བློ་བཏང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་དུས་ཚོད་ལ་ཚན་རིག་པ་མཁས་པ་དེ་འདྲས་ཀྱིས་ད་གཞི་ནས་ཀླད་པའི་ཚན་རིག་པ་དེ་འདྲས་ཀྱིས་ད་གཞི་ནས་ཁ་གསལ་པོ་ཞིག་སྐད་ཆ་བྱུང་མ་སོང་ངས། ད་ཤེས་པ་ཟེར་ཡ་ཅིག་ཡོད་བསྡད་མཁན་ཅིག་གིས་ད་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་ག་འོ་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་དུས་ཀོན་ཊམ་ཕི་སིགས་བཤད་དུས་ཙ་ནས། དཔེར་ན་ང་ད་ཚན་རིག་པ་ཀོན་ཊམ་ཕི་སིགས་བཤད་མཁན་དེ་འདྲ་མཉམ་དུ་ལ་གོ་བསྡུར་བྱེད་པའི་ཁ་ཐུག་ལ། ཨ་ནི་ཁོང་ཚོ་དེ་དཔེ་ཟབ་པོ་རུ་ཞེ་པོ་ཅིག་ཡིན་པ་རུ་ཅིག་གི་དཔེ་རིག་གནས་གསར་པ་རུ་ཞིག་བརྩིས་ནས་བཤད་ཀྱི་འདུག་ག་ང་ཚོ་ལ་ཡ་དེ་དེ་ལོ་སྟོང་ཕྲག་གོང་ནས་ཡོད་བསྡད་པ་ཅིག་དང་ཞིབ་འཇུག་ཞིབ་ཚགས་པོ་ཞེ་པོ་ཅིག་བྱས་ཟིན་པ་ཅིག་གི་མཐོང་བསྡད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ འོ་ད་འདི་ངས་ཞུ་ཡ་འདི་རེད། ད་དེ་ནས་མར་སེམས་ཁམས་རིག་པའི་ཐོག་ནས་ཕྱིན་པ་ཡིན་ན། སྤྱིར་རྒྱ་གར་གྱི་ཆོས་བརྒྱུད། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་བརྒྱུད་ནང་ལ་སེམས་ཁམས་རིག་པའི་སྐོར་ལ་ང་ཚོ་དཔེར་ན་བློ་རིག་བློ་རིག་རྩོད་པའི་ཁ་ཐུག་ནས་ད་ཅིག་གི་གཙོ་སེམས་དང་སེམས་བྱུང་དང་ཅིག་དེའི་དེ་མང་དུ་སི་དབྱེ་བ་ཕྱེ་ནས་བཤད་བཞག་དེ་ཡི་དེ་ཧ་ལས་པའི་ཞིབ་ཚགས་པོ་རེད་འདུག་ག་འོ་ད་དེ་ཡི་དེ་སེམས་ཁམས་རིག་པ་ཆ་བཞག་ན་སངས་རྒྱས་པའི་གཞུང་ནས་གསུངས་བཞག་པ་ནང་བཞིན་ཅིག་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་སུ་གཅིག་གིས་བཤད་མཁན་ཡོད་མ་རེད། བྱས་ཙང་ད་སེམས་ཁམས་རིག་པ་ཚན་རིག་པ་ཅིག་སེམས་ཁམས་རིག་པ་ལ་བརྟག་དཔྱད་བྱེད་མཁན་དེ་ཚོའི་གྲས་དེ་བློ་རིག་དོ་སྣང་བྱས་ནས་ཤེས་དགོས་ཡ་ཅིག་གི་དེ་གལ་ཆེན་པོ་རེད་ཤག་ད་རྒྱ་གར་ལ་ད་ང་ཚོ་གཞི་ནས་དེ་འཆར་གཞི་བཀོད་བྱས། རྒྱ་གར་གྱི་སློབ་གྲྭའི་དགེ་རྒན་དེ་འདྲས་ཀྱིས་ད་སྔོན་ལ་བློ་རིག་བསྟན་ནས་སེམས་ཁམས་རིག་པའི་སྐོར་དེ་ཨ་ནི་སློབ་སྦྱོང་བྱེད་ཡ་ཅིག་དང་། ད་དེ་ཡི་དེ་གི་ཞིབ་འཇུག་བྱས་ཡོང་དུས་ཚད་མ་རིག་པའི་ཐོག་ནས་བརྟག་དཔྱད་བྱས་ནས་རིག་པས་བརྟག་དཔྱད་བྱས་ནས་འགྲོ་ཡ་ཅིག་བཤད་ཡོང་དུས་རྟགས་རིགས་སློབ་སྦྱོང་བྱེད་ཡ་ཅིག་ང་ཚོ་འདུག་སེ་ད་གང་ལྟར་འཆར་གཞི་རུ་བཀོད་བྱས་འདུག་སེ་འགྲོ་གི་ཡོད་རེད། ནང་ཆོས་ལབ་ཡ་སྐད་ཆ་མ་རེད་ད། ཁོ་སྤྱི་ཡོངས་ཀྱི་སེམས་ཁམས་རིག་པ་དང་བརྟག་དཔྱད་བྱས་ཡོང་དུས་ཨེ་ནི་ཚད་མ་རིག་པ། འོ་ད་འདི་འདྲས་ཀྱི་ཐོག་ནས་ང་ཚོ་ནམ་རྒྱུན་བསྡུས་གྲྭ་ཨེ་ནི་ག་ཚོད་ད་བསྡུས་ཆུང་བསྡུས་འབྲིང་ཨེ་ནི་བསྡུས་ཆེན་བལྟས། དེ་ནས་བློ་རིག་བལྟས། རྟགས་རིག་བལྟས་བྱས་ང་ཚོ་བྱེད་ཀྱི་ཡོད་པ་ད་ཤེས་སོང་ང་། འོ་ད་འདི་གི་འདི་གང་ལྟར་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སེམས་ཁམས་རིག་པ་དང་ཚད་མ་རིག་པ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འོ་འདུག་སེ་རེད། བྱས་ཙང་འོ་དེ་འདྲ་ཡིན་དུས་གང་ལྟར་ཅིག་སངས་རྒྱས་པའི་གཞུང་ནས་ཨེ་ནི་ཕྱི་གཟུང་བ་ནང་འཛིན་པ་དེ་ཚང་མ་ལ་འདུག་སེ་བརྟག་དཔྱད་བྱས་ནས་ད་སེམས་ཙམ་པས་ཨེ་ནི་ཕྱི་གཟུང་བ་བཏགས་ཕར་ཆ་ཤས་བསལ་ནས་བཏགས་དོན་རུ་བཙལ་ཡིན་ན་རྙེད་ཡ་མེད་པ་ཡིན་དུས་ཙང་ནས་ཨེ་ནི་ཕྱི་དོན་ཕར་བཀག་ནང་ཤེས་པ་དངོས་སུ་ང་ཚོ་མྱོང་བྱས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ཅིག་ཕ་གིའི་ག་སོ་དངོས་སུ་མྱོང་བསྡད་ཡ་ཡོད་བསྡད་པ་དེ་དེ་ཁོ་ཡུལ་གྱི་ངོས་ནས་གྲུབ་པ་ཅིག་གཞི་བཞག་བྱས་བཤད་ཡོང་དུས་ཤེས་པ་བདེན་གྲུབ་འདུག་བཤད་ཡོང་གི་འདུག་བ། ད་དབུ་མ་པའི་གཞུང་ལ་ཡང་སླེབས་ཡོང་དུས་ཙང་ནས་ཨེ་ནི་བདེན་གྲུབ་ཡོད་མ་རེད། ཆོས་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུ་རེད་ཟེར་ནས་རིམ་པ་དེ་མཐོར་ཕྱིན་སོང་། འོ་བྱས་ནས་འགྲོ་སྟངས་དེ་འདྲ་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་གང་ལྟར་གདུལ་བྱའི་ཁམས་དང་ཅིག་གི་མོས་པ་དང་བསྟུན་ནས་གསུངས་བཞག་ཅིག་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་གསུངས་ཟེར་དེ་འདྲ་རེད་ཤག་ད་བཅོམ་ལྡན་འདས་དེའི་ནི་གསུང་གི་པའི་རྒྱལ་པོ་དེ་ནི་ཤེར་ཕྱིན་གྱི་གཞུང་དེ་རེད། འདུལ་བའི་གཞུང་དེ་དེ་ཞེ་དྲག་གལ་ཆེན་པོ་རེད། འཁོར་ལོ་དང་པོའི་ཁ་ཐུག་ལ་གསུངས་བཞག་པ། དེ་ནས་ད་འཁོར་ལོ་བར་པའི་ཁ་ཐུག་ལ་གསུངས་བཞག་པའི་ཤེར་ཕྱིན་གྱི་གཞུང་དེ་དེ་ད་སྟོང་ཉིད་ཀྱི་ལྟ་བ་བརྗོད་བྱ་གཙོ་བོ་བྱས་ནས་གསུང་གི་ཡོད་པ་ཡིན་དུས་ན་ད་དེ་ཞེ་པོ་ཅིག་ཟབ་པོ་རེད་ཤག་ད་དེ་ལ་ཡང་ཨེ་ནི། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པས་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་གུས་ཕྱག་འཚལ། བྱམས་པ་མགོན་པོ་དང་ཨེ་ནི་འཇམ་པའི་དབྱངས། དེ་ནས་ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅན་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། ད་ཤེར་ཕྱིན་གྱི་ཨེ་ནི་སྟོང་པ་ཉིད་ཀྱི་དོན་མར་བཀྲལ་ཡོང་དུས་ཙང་ནས་ཨེ་ནི་ཆོས་ཐམས་ཅད་ཕ་གིའི་ངོ་བོ་ཉིད་ཀྱིས་མ་གྲུབ་པ་བདེན་པར་མ་གྲུབ་པ་ཟེར་དེ་ཏོག་ཙམ་བློ་ལ་མ་ཤོང་བྱས་ནས། ད་དེ་ལ་ཡང་ཨེ་ནི་གཟུང་འཛིན་གཉིས་སྟོང་ཟེར་ནས་གསུངས་བཞག་དེ་འདྲས་ཀྱི་ད་སེམས་ཙམ་པའི་ལྟ་བ་དེ་གཙོ་བོ་བྱས་ནས་བཀྲལ་ཡོང་མཁན་དེ་ཐོགས་མེད། འཕགས་པ་ཐོགས་མེད། ཨེ་ནི་བྱམས་ཆོས་ཀྱི་གཞུང་འདི་དེ། ད་བྱམས་ཆོས་ཀྱི་གཞུང་ནང་ནས་ཨེ་ནི་མདོ་སྡེ་རྒྱན་བྱས། ཨེ་ནི་འབྱེད་རྣམ་གཉིས་བྱས། དེའི་དེ་གི་སེམས་ཙམ་པའི་ལྟ་བ་དེ་གཙོ་བོ་ཅིག་གསུངས་བསྡད་ཀྱི་འདུག་ག་མངོན་རྟོགས་རྒྱན་ཨེ་ནི་ག་ཟེར་བ་རེད། ཕ་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་ལྟ་བ། གཟུང་འཛིན་གཉིས་སྟོང་གི་ལྟ་བ། འོ་དེ་གི་དེ་ཡང་མི་འདྲ་ཅིག་ལྟ་བའི་རིམ་པ་རུ་མི་འདྲ་དེ་འདྲ་གསུངས་ཡོང་གི་འདུག་ག་ཅེས་གང་ལྟར་མཐར་ཐུག་གི་དགོངས་པ་དེ་ཨེ་ནི་ཆོས་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུ་ཟེར་དེ་གསུངས་བསྡད་ཀྱི་ཡོད་རེད། བྱས། འོ་བྱས་ནས་ཁ་སང་ཡང་དེ་ངས་དེ་ཡང་དེ་ག་ས་སློབ་དཔོན་ལེགས་ལྡན་གྱི་དབུ་མ་སྙིང་པོའི་ཁ་སང་ཕ་གིའི་མཆན་འགྲེལ་དེ་ངས་མར་ཀློག་བྱས་རེད། བྱས་ཙང་ཨེ་ནི་ རྟོག་གེ་འབར་བའི་ནང་ལ། དབུ་མ་སྙིང་པོའི་འགྲེལ་པ་རྟོག་གེ་འབར་བའི་ནང་ལོགས་ལ་ཡ། སློབ་དཔོན་ལེགས་ལྡན་གྱིས་ཨེ་ནི་སེམས་ཙམ་པའི་ལྟ་གྲུབ་འགོག་ཡ་ཁ་ཐུག་དེ་མགོ་དེ་དེ་གསུངས་འདུག་ག། ཨེ་ནི། དཔལ་མགོན་འཕགས་པ་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལྟ་བ་ལས་ཟུར་དུ་ཨེ་ནི། ཐོགས་མེད་དང་ཨེ་ནི་དབྱིག་གཉེན་གཉིས་ཀྱི་ཨེ་ནི་ལྟ་བ་ཅིག་བཤད་བཞག་པ་དེ་ཨེ་ནི། དེ་རེད་ག་ས། ངོ་ཚ་ཁྲེལ་མེད་རེད་ཟེར་ནས་དེ་འདྲ་གསུངས་འདུག་ག། ཞལ་ཚ་པོ་རེད་འདུག་ག། བྱས་ཙང་བ་དེ་འདྲ་ཡིན་དུས་ག་ད་ཨེ་ནི། ཐོགས་མེད་ཀྱི་བྱམས་ཆོས་ཀྱི་གཞུང་འགའ་ཤས་ལ་བརྟེན་ནས་སེམས་ཙམ་པའི་ལྟ་བ་དེ་གཙོ་བོ་བྱས་གསུངས། ཨེ་ནི། ད་མངོན་པ་ཀུན་བཏུས་ལྟ་བུ་ཡང་བསྟན་པ་སྤྱིའི་རྣམ་གཞག་གསུངས་བཞག་པ་ཞེ་པོ་ཡག་པོ་རེད་ཤག། རེད་དང་ཧ་ལམ་ད་ཅིག་ག་ས་ང་ཚོ་ནམ་རྒྱུན་ཨིན་སའི་ཀོ་ལོ་པི་ཌི་ཡ་ཟེར་དེ་བོད་སྐད་ནང་ག་ཟེར་རེད། ཅེས་གང་ལྟར་བོད་སྐད་གཞུང་འདི་ཞིབ་ཚགས་པོ་བཞག་འདུག་ག། འདིའི་བཤད་ལུང་ཡོད་རེད། བར་བྱུང་ན་འདིའི་བཤད་ལུང་སྟོན་དགོས་བསམ་དྲན་བསྡད་ཡོད། ཨེ་ནི་མངོན་པ་གོང་འོག་གཉིས་ཆར་ལོག་གི་བཤད་རྒྱུན་སླེབས་ཀྱི་ཡོད་རེད། འོ་བྱས། ཟབ་མོ་རྡོ་རྗེ། དམ་པའི་འོ་ད་འདི་འདྲ། ཀླུ་སྒྲུབ་ཐོགས་མེད་ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་འདུས་པའི། དམ་པའི་མཛོད་འཛིན་མར་མེ་མཛད་ལ་འདུད། ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར་གིས་ཨེ་ནི། རྒྱ་གར་མཁས་པའི་ད་དབུ་སེམས་ཀྱི་གཞུང་དེ་ཚོ་ཚང་མ་ལོག་ཨེ་ནི་ཕར་གསན་བྱས། ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡར་ཕེབས་ནས་ཨེ་ནི། སྟོད་མངའ་རིས་ལ་རེད་དེ་དུས། བོད། ད་དེ་དུས་བོད་སིལ་བུ་ཆགས། དཔེ་ཉམ་ཐག་པོ་ཞེ་པོ་ཅིག་ཆགས་བསྡད་པའི་སྐབས་རེད་ཤག། བྱས་ཨེ་ནི། བསྟན་པ་ཞེ་པོ་ཅིག་ཉམས་བྱས་ཡོད་བསྡད་པ་དེ་ཨེ་ནི་མངའ་རིས་ཆོས་རྒྱལ་གྱིས་ཐུགས་ཀྱིས་མ་བཟོད་པ་བྱས་བྱས་ཨེ་ནི་ཇོ་བོ་རྗེ་གདན་ཞུ་གནང་། ཨེ་ནི་ཇོ་བོ་རྗེ་ལ་ཡ་དཔེ་གསོལ་འདེབས་ཞུ་དུས་ཨེ་ནི་གཞུང་ཟབ་ཟབ་པོ་དང་རྒྱ་ཆེན་པོ་མི་དགོས། དཔེ་ཨེ་ནི་སེམས་ལ་ཕན་པ་ཅིག་ཉུང་ཉུང་ཅིག་གསུང་རོགས་གནང་ཟེར་ནས་ཨེ་ནི་ཇོ་བོ་རྗེ་གིས་ལམ་སྒྲོན་གསུངས་པ་རེད་རང་། སློབ་དཔོན་ལེགས་ལྡན་ཡོད་ན་ག་རེ་གསུངས་ཡོང་། ཐོགས་མེད་སྐུ་མཆེད་ལས་ཨེ་ནི་ཀླུ་སྒྲུབ་ཀྱི་གཞུང་ཟབ་པོ་དེ་ཕར་བཞག་ནས་མི་འདྲ་གསུངས་བཞག་པ་དེ་གཅིག་གསུང་གི་ཡོད་རེད་པ། ད་བྱས་ཙང་ཀ་ཇོ་བོ་རྗེ་ཨེ་ནི་ལམ་སྒྲོན་ཉུང་ཉུང་ཞེ་པོ་རེད་འདུག་བ། དེ་འདྲའི་ལྟ་གྲུབ་སྐོར་ལ་ཡ་ད་གཤམ་དེ་མ་གཞི་ཡོད་ཡོད་རེད་ད། ཀླུ་སྒྲུབ་ལུང་དེ་འདྲ་དྲངས་བྱས་མི་ཞེ་དྲག་ཀླུ་ག་ཚོད་ད་ཀླུ་སྒྲུབ་ཀྱི་ལྟ་བ་དེ་མ་གསུང་གི་ཡོད་རེད། ཨ་ནི་གཞུང་ཁོ་ར། བསྡུས་བསྡུས་བྱས་བྱས་དེ་འདྲ་རེད། བྱས་ནས་ད་བ་དེ། མ་ནོར་ཡོངས་སུ་རྫོགས་པའི་གནད་འདུས་པའི། དམ་པའི་མཛོད་འཛིན་མར་མེ་མཛད་ལ་འདུད། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡིས། གསན་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་ནས་ད། ཨ་ནི། ག་སོགས་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད། དེ་ནས་ཨ་ནི་རླབས་ཆེན་སྤྱོད་བརྒྱུད། དེ་འདྲ་གི་བརྒྱུད་པ་གསུམ་གྱི་བླ་མ་རྣམས་ལ་ཡང་གུས་ཕྱག་མཛད་པ་རེད། འོ་ཡ། ད་དེ་ནས་བཤད་བྱའི་གཞུང་འདི་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་རོ་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་འདི། རིམ་པ་ནི། སྐྱེ་ཀུན་འདོད་དོན་མ་ལུས་སྐོང་བས་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། དེ་འབྲོམ་སྟོན་པས་འདི་འདྲ་གསུངས་འདུག་བ། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛེས་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡོད་འགྱུར། ཞེས་ནས་འབྲོམ་སྟོན་པས་འདི་འདྲ་གསུངས་པ་རེད། ད་དེ་རེད་བ། དཔེ་ལམ་རིམ་ཕར་རྒྱ་བསྐྱེད་ནས་ཕྱིན་པ་ཡིན་ན། ད་ཟབ་མོའི་ལམ་གྱི་རིམ་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་གཏུགས། རྒྱ་ཆེ་བའི་ལམ་གྱི་རིམ་པ་བྱམས་ཆོས་སྡེ་ལྔ་ལ་གཏུགས། འདུག་ཟེར་ནས་རྒྱ་བསྐྱེད་ན་དཔེ་རྒྱ་ཆེན་པོ་སྐྱེ་ཡ་ཡོད་བསྡད་པ་ཤེས་སོང་བ། ད་ནམ་རྒྱུན་བསྡུས་བསྡུས་ཅིག་ཕྱིན་པ་ཡིན་ནའི་ཁོ་ད་བསྡུས་བསྡུས་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས། ག་ས། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། ད་འདི་འདྲ་གི་ལམ་རིམ་གྱི་གཞུང་དེ་འདུག་བལྟས་ཡོང་དུས་ཨེ་ནི། བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་བོད་ཀྱི་གསུངས་བཞག་པ་འདི་ཡིད་དེ་ཚང་མ་ལོ་ད་ལས་དང་པོ་པའི་གནས་སྐབས་ལ་ཨེ་ནི་བཅོམ་ལྡན་འདས་ཀྱིས་འདི་གསུངས་པ་རེད། གདུལ་བྱ་འདི་གཅིག་ལ། ད་བློ་ཡང་འབྲིང་དུ་གྱུར་པའི་གནས་སྐབས་ལ་ཨེ་ནི་གསུངས་བཞག་པ་འདི་འདྲ་རེད་ཟེར་ནས། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་ གསུང་རབ་རྒྱས་བསྡུས་འདུག་མི་འདྲ་བ་ཡོད་པ་དེ་ཚང་མ་ལོ། ཨ་ནི་གསུང་རབ་ཀུན་གྱི་སྙིང་པོ་མདོར་བསྡུ་བ་ཟེར་དེ། མ་རེད་གཞུང་བཟང་། འོ་དེ། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་ཤར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། ཨ་ནི། ཚིག་ཉུང་ཉུང་ཅིག་གི་ཐོག་ནས་ད་གོ་ཐུབ་ཡ་བྱེད་པ་ཡིན་དུས་རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཨ་ནི་ཆོས་ཉེས་སྤྱོད་ཆེན་པོ་ཟེར་དེ་འདི་རེད། ཆོས་སྤོང་གི་ལས་རེད། འདི་ཕར་ཨ་ནི་ག་ཚོད་ད་ལྡོག་གི་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། ཨ་ནི་གསུང་རབ་མ་ལུས་གདམས་པར་ཤར། དེ་འདྲ་བྱས་ཡོང་དུས་རྒྱལ་བའི་དགོངས་པ་ཚང་མ་ལོག་ཨ་ནི་བས། འདི་ཨ་ནི་བས་ཐེག་ཆེན་གྱི་གཞུང་རེད། འདི་ཐེག་དམན་གྱི་གཞུང་རེད་ཟེར་དེ་འདྲ་མེད་པ། ཨ་ནི་གང་ལྟར་ཆོས་སྤོང་གི་ལས་དེ་ཡོང་གི་མ་རེད། ཉེས་སྤྱོད་ཆེན་པོའི་གཡང་ས་ལས་རྒྱལ་གསུངས། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟེན་པའི་དམ་པ་མཆོག། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཡིད་རབ་མི་ལྡན་ཆོས་འདི་སུ་ཞིག་ཡོད། གསུང་རབ་ཀུན་གྱི་སྙིང་པོ་མདོར་བསྡུ་བ། ཚུལ་འདི་ཐོས་གྲོལ་དོན་དང་ཉན་པས་ཀྱང་། དམ་ཆོས་ཤ་སྟག་ཐོབ་པའི་ཕན་ཡོན་གསུངས། རླབས་ཆེན་བསྡུས་པར་བགྱི་བའི་གཏེར་སྟོན་ཟབ། ད་དེ་ནི་བཤེས་གཉེན་བསྟེན་སྔོན་ལ་བྱ་དེ་བཤད་ན། བྱ་ཞེས་ཞུ་ཡ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་ངོར། མཐའ་ཡས་འགྲོ་བའི་རེ་བ་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཏོག། ཤཱཀྱའི་གཙོ་བོ་དེ་ལ་མཆོད་པ་འབུལ། འོ་ཡ། ཕ་གིའི་སོག་ཡུལ་ལ་ཡོད་མཁན་ཁྱེད་རང་ཚོ་དེ་ཡིན་དེ། ང་ཚོས་དེ་ཇ་བཏུང་གི་ཡོད་རེད། ཁྱེད་རང་ཚོ་ཨ་ནི་ཇ་བཏུང་གི་ཡོད་བསམ་པའི་མོས་པ་བྱེད་ཤོག་ཨ། སྔ་མོ་བོད་ལ་ཡ་བླ་མ་གཅིག་གིས་གསུང་ཆོས་གནང་བྱས། ཨ་ནི། གསུང་ཆོས་གནང་པའི་ད་བཀའ་དབང་བཟོ་འདྲ་གནང་པ་འདྲ་འདུག་བ། བཀའ་དབང་གནང་པའི་ཁ་ཐུག་ལ་ཡ་ཨ་ནི་མོས་པ་གྱིས་མོས་པ་གྱིས་མོས་པ་གྱིས་ཟེར་ནས། མང་པོ་གསུངས་པ་རེད་བ། བྱས་ཙང་ཨ་ནི་བཀའ་ཆོས་ཞུ་མཁན་ནང་ལ་ཡ་ཨ་ཕ་ཧོ་ཅིག་ཡོད་རེད། ཨ་ནི་ཁོ་སྐྱིད་པོ་རང་མ་བྱུང་བ་རེད། མོས་པ་གྱིས་མོས་པ་གྱིས་མོས་པ་གྱིས་ཟེར་ནས་ཞེ་དྲག་གསུངས་བྱས་དུས། ཨ་ནི་ཁོ་བློ་ཁེངས་པོ་རང་མ་བྱུང་བ་རེད། ཨ་ནི་གཞུག་གུ་དེ་བཀའ་ཆོས་ཚར་བའི་རྗེས་ལ་ཡ། ཨ་ནི་ཁོ་རང་གི་བླ་མ་ལ་ཕུལ་ཡག་གི་མར་གྲོ་རིལ་ཅིག་ཨམ་ཕྲག་ནང་བླུགས་བཞག་རེད། ཨ་ནི་འདི་བླ་མ་ལ་བླ་མས་མར་མོས་པ་ཞེ་དྲག་བྱེད། མོས་པ་མཛོད་མོས་པ་མཛོད་གསུངས་པ་ཡིན་ཙང་ཁོས་དེ་ཁ་ཡོད་ལག་ཡོད་ཀྱི་མར་གྲོ་རིལ་དེ་ཡར་ཕུལ་སྙིང་མ་འདོད་པ་རེད། ཨ་ནི་ཁོས་མར་གྲོ་རིལ་ཨམ་ཕྲག་ནས་བཏོན་ནས་ངས་ཀྱང་བླ་མ་ཁྱེད་རང་ལ་ཡ་མར་གྲོ་རིལ་ཕུལ་བའི་མོས་པ་མཛོད་ཟེར། ཨ་ནི་ཁོ་རའི་ཨམ་ཕྲག་ནང་ཕར་བླུགས་རེད། འོ་ཡ་ད་འདུག་སེ། ད་དེ། དེ་ནི་ད་བཤེས་གཉེན་བསྟེན་ཚུལ་ཡིན་ད། དེ་ནི་འདི་ཕྱི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། དམ་དོན་བཤེས་གཉེན་དམ་པ། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། ཨ་ནི་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་ནས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་ལ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད། ད་དེ། ང་ཚོས་མར་རྗེས་འཇུག་ཚོ་སྟོན་པའི་ཁ་ཐུག་ལ་རྗེ་བཙུན་བླ་མས་ཉམས་ལེན་དེ་ལྟར་མཛད། རྗེ་རིན་པོ་ཆེ་རང་གིས་མར་གསུངས་བཞག་པ་དེ་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། གཞུང་མ་ཚང་འདྲ་འདི་ཡོད་རེད། རྗེ་རིན་པོ་ཆེ་གསུངས་དེ་ཉམས་མགུར་མཛད་དེ། ད་བཤེས་གཉེན་བསྟེན་ཚུལ་ལ་ཡང་སྔོན་ལ་ལམ་རིམ་ཆེན་མོའི་ནང་ལ་གསུངས་པ་ནང་བཞིན་ཨ་ནི། བཤེས་གཉེན་གྱི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་དུས་ཙ་ནས་བཤེས་གཉེན་དུལ་བ་ཞི་བ་མདོ་སྡེ་རྒྱན་གྱི་ད་ཚིག་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་དང་བསྟེན་ཟེར་ནས་ཆོས་བཅུ་ལྡན་ཞིག་གསུངས་འདུག་བ། འདི་རྗེ་རིན་པོ་ཆེས་གསུངས་པའི་ཞེ་དྲག་ཟབ་པོ་རེད། ནུས་པ་ཆེན་པོ་རེད། ཨ་ནི། ཅིག་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་ཨ་ནི་རྟོགས་པའི་ཡོན་ཏན་དུ་མིང་དུ་བཏགས་པ་རེ་ཡོད་པས་མི་ཕན་གྱིས། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་དུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ་ཟེར་ནས། བཤེས་གཉེན་དུལ་བ། ཚུལ་ཁྲིམས་ཀྱི་བསླབ་པ་དང་ལྡན་པའི་དུལ་བ། ཏིང་ངེ་འཛིན་གྱི་བསླབ་པ་དང་ལྡན་པའི་ཞི་བ། ཨ་ནི་ཤེས་རབ་ཀྱི་བསླབ་པ་དང་ལྡན་པའི་བཤེས་གཉེན་དུལ་བ་ཞི་བ་ཉེ་བར་ཞི་བ་རེད་བ། ཨ་ནི། དེ་འདྲའི་གི་ད་གང་ལྟར་བའི་ཐེག་པ་ཆེན་པོའི་ལམ་རིམ་གསུང་མཁན་གཅིག་དེ་ཨ་ནི་ཐོས་པ་རྒྱ་ཆེན་པོ་ཡོད་པ་ཅིག་དགོས་དུས་ལུང་གིས་ཕྱུག་པ་དང་། དུལ་བ་ཞི་བ། བཤེས་གཉེན་དུལ་བ་ཞི་བ་ཉེར་བ་ཡོན་ཏན་ལྷག་པ། སློབ་མ་ལ་ཡོན་ཏན་ལྷག་པ། ཨ་ནི་ལུང་གིས་ཕྱུག་པ། ཨ་ནི་དོན་གཉེར་སློབ་མ་ལ་ཡ་དཔེ་བརྩེ་བའི་བསམ་པས་ཅིག་ཕ་གི་ཆོས་བཤད་ཡ་ལ་ཡ་ཕ་གི་ད་ཧུར་ཐག་པ་ཐག་བྱེད་མཁན་ཅིག་གི་ད་དོན་གཉེར་དང་ལྡན་པ་དེ་གསུངས་འདུག་ག་དེ་ཉིད་རབ་ཏུ་རྟོགས་ལ་ས། དེ་ཁོ་ན་ཉིད་ཤེས་པ་ཤེས་རབ་ཀྱི་བསླབ་པའི་ནང་ལ། ད་འདི་མདོ་སྡེ་རྒྱན་ཡིན་དུས་ཙ་ནས་ཤེས་རབ་ཀྱི་བསླབ་པ་གསུམ་གྱི་ནང་གི་ཤེས་རབ་ཀྱི་བསླབ་པ་དེ་གང་ཟག་གི་བདག་མེད་རྟོགས་པའི་བློ་བྱས། ད་དེ་ཉིད་ཤེས་དེ་ཁོ་ན་ཉིད་ཤེས་པ་ཟེར་ད་དེ་ཆོས་ཀྱི་བདག་མེད་བྱས་ནས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་དེ་བྱས། ཞེས་འདུལ་བ་ཡོན་ཏན་ལ་བརྩོན་བྱ་རུང་དེ་ཉིད་རབ་ཏུ་རྟོགས་ལ་མ་མཁྱེན་ཏེ་བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ་དེ་ལྟ་བུའི་ད་བླ་མ་ཞིག་དགོས་ཀྱི་རེད། ད་དེ་ལྟ་བུའི་བླ་མ་མཚན་ཉིད་ཚང་ཅིག་བསྟེན་མཁན་དེ་ཨ་ནི་བློ་གཟུ་བོར་གནས་པ་དགོས་རེད། ཨ་ནི་རང་བཞི་བརྒྱ་པའི་ལུང་། གཟུར་གནས་བློ་ལྡན་དོན་གཉེར་བ། བློ་གཟུ་བོར་མ་གནས་ན་ཨ་ནི་རང་ཕྱོགས་དེ་ང་ཚོའི་ཅིག་བླ་མ་རེད་ཟེར་དེ་ང་ཚོའི་ཆོས་ལུགས་རེད་ཅིག་ང་ཚོའི་པའི་གྲུབ་མཐའ་སྨྲ་བ་རེད་ཟེར་ན་ཡང་ཆགས་ཞེན་འགྲོ་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་བློ་གཟུ་བོར་གནས་པ་དགོས་ཀྱི་ཡོད་རེད། གཟུར་གནས། ད་བློ་གཟུ་བོར་གནས་པའི་ཐོག་ལ་ཨ་ནི་ལེགས་བཤད་ཉེས་བཤད་འབྱེད་ཤེས་པ་ཞིག་དགོས་ཀྱི་ཡོད་རེད། གཟུར་གནས་བློ་ལྡན། ཨ་ནི་དོན་གཉེར་ཡོད་པ་ཞིག་དགོས་ཀྱི་ཡོད་རེད། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་ད་གསུངས་བཞག་ཨ་ནི་རེད་ད་ཨ་ནི་བསྟེན་བྱ་སློབ་མའི་མཚན་ཉིད། བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱ་སློབ་མའི་མཚན་ཉིད་དེ། ད་དེ་དེ་ཇི་ལྟར་བསྟེན་པའི་ཚུལ་ལ་ཡ་ཨ་ནི་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་གཉིས། བསམ་པས་བསྟེན་ཚུལ་ལ་རྩ་བ་དད་པ་སྦྱང་བ་དང་ཨ་ནི་བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་སྦྱང་ཡ་དད་གུས་སྦྱང་ཡ་གཉིས་པོ་དེ་བྱས། ཨ་ནི་སྦྱོར་བས་བསྟེན་ཚུལ་ལ་མཉེས་པ་ཟང་ཟིང་མེད་པར་བཀུར་སྟི་རིམ་གྲོ་བྱེད་པ་གཙོ་བོ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་དེ་རེད། ད་བླ་མའི་བཀའ་དྲིན་དྲན་ཡ་དེ་ཨ་ནི་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། འོ་འདི་གཙོ་བོ་རེད་ཤག་ད་འདི་རེད་པ། སངས་རྒྱས་བཅོམ་ལྡན་འདས་ཨ་ནི་དེ་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདིའི་དེ་བྱུང་ནས་ད་ལོ་སྟོང་ཕྲག་ཕྱིན་པ་རེད་པ། ད་འདི་གི་འདི་གི་དཔེ་ཟབ་ཅིང་རྒྱ་ཆེ་བའི་གསུང་འདི་གི་འདི་ད་ལྟ་ང་ཚོ་མཇལ་རྒྱུ་ཡོད་བསྡད་པ་ད། འདི་གི་འདི་མ་གཅིག་བཤད་རྒྱུན་འདི་གི་འདི། ང་ཚོ་མི་རབས་མང་པོ་ཅིག་རིང་ལ་ཡ། དགེ་བའི་བཤེས་གཉེན། བརྒྱུད་པའི་བླ་མ་འདི་འདི་གཅིག་གིས་གཅིག་ལ་གསུང་གཅིག་གིས་གཅིག་ལ་གསུང་བྱས་འདུག་བྱས་ནས་དུས་ད་ལྟ་བར་དུ་མི་རབས་མང་པོ་ཕྱིན་ཚར་རེད་དེ། སྟོན་པ། ད་ག་ནང་བཞིན་གྱི་ནི་ཤིང་རྟའི་སྲོལ་འབྱེད་ཁོ་རང་ཉིད་ནས་མར་གསུང་བ་ཅིག་གི་ཆོས་དེ་དེ་དུས་ད་ལྟ་བར་དུ་བོད་ཀྱི་རྒྱུན་འཛིན་ཡོད་ཡ་དེ་དེ་ད་བླ་མ་གོང་མ་དེ་དེ་བཀའ་དྲིན་རེད་བ། ད་ཤེས་སོང་བ། འོ་དེ་འདྲ་ཡིན་དུས། འོ་ད་འདྲི་ཤག་བསམ་དང་སྤྱོད་ཚུལ་མཐོང་ནས་སོགས་ཀྱི་འདི་འདྲི་བ་བྱས། ད་འདི་ནས་ནི་བླ་མ་ཨ་ནི་སྔོན་ལ་ཅིག་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་ཤེས་པ། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་ལྟ་བའི་ཚུལ། ཚུལ་ཇི་ལྟར་ལྟ་བའི་ཚུལ་ལ་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གིས་ཤེས་པ་བྱས་ནས་འོ་ད། འདི་ཡི་འདི་གི་འདུག་སྨྲ། ད་འདི་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་བཤེས་གཉེན་བསྟེན་ཚུལ་སྐོར་དེ་ཧ་ལས་པ་རེད། ཞེ་པོ་ཅིག་ཡག་པོ་རེད་ད། ད་གཤམ་ནས་མར་ཞི་ལྷག་དེ་ཚོ་དྲན་ནས་ཨེ་ནི་དུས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 ་མ་གཏོགས་མི་འདུག་བ། བཤེས་གཉེན་བསྟེན་ཚུལ་སྐོར་དེ་ཅིག་ཕ་བོང་ཁ་རིན་པོ་ཆེ་གིས་མར་གསུང་ཡ་དེ་དེ་ལམ་རིམ་མ་དང་དྲང་སྲོང་བླ་མའི་ཞལ་ལུང་ལ་སོགས་པ་དེ་འདྲས་ཀྱི་ད་སྔོན་གྱི་ཨེ་ནི་ག་ས་དེ། ད་ཡག་པོ་ཞིག་དྲན་གྱི་མི་འདུག་བྱས་ན་བ་དེ་འདྲས་ཀྱི་ད་ལམ་རིམ་གྱི་དཔེ་ལམ་རིམ་གྱི་ཁྲིད་ཡིག་མི་འདྲ་མི་འདྲ་ཡོད་པ་དེ་ཚོའི་དཔེ་ཉིང་ཁུ་དེ་ཚོ་གསུངས་བཞག་པ་ཅིག་ཡག་པོ་ཞེ་པོ་ཞིག་འདུག་དེ་ལྟར་བྱས་ན་བཤེས་གཉེན་བསྟེན་ཚུལ་དེ་ཕ་བོང་ཁ་རིན་པོ་ཆེ་རང་གིས་ཨེ་ནི་བཤེས་གཉེན་བསྟེན་ཚུལ་རྐྱང་རྐྱང་ལ་ལོ་12་པའི་ཁ་སང་དགོངས་པ་བཞེས་པ་ཡིན། དེ་འདྲ་གསུང་རྒྱུན་འདུག་ག་ར། ཚ་ང་ཡང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་གཙོ་བོ་བྱེད་ས་ནས་ལོ་12་བཤེས་གཉེན་བསྟེན་ཚུལ་རྐྱང་རྐྱང་ལ་བཞུགས་པ་ལས་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་སྒོམ་ན་ཡག་པོ་རེད་བསམ་ང་ཚོ་དྲན་གྱི་ཡོད་རེད་སེམས་ནང་ལ། འོ་དེ་འདྲ་རེད། ད་དེ་ནས་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དེ་ལ་ཚེ་འདིའི་སྣང་ཤས་ལྡོག་པ། ཕྱི་མའི་སྣང་ཤས་ལྡོག་པ། ད་འདི་གི་ཚེ་འདིའི་སྣང་ཤས་ལྡོག་ཡག་ལ་ཡ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར། ད་འདི་གི་དལ་འབྱོར་དོན་ཆེ་རྙེད་དཀའ་བསམ་པ་རེད། དེ་ནས་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་ཟེར་དེ་མི་རྟག་པ་གསུངས་པ་རེད། སོང་ང་། དལ་འབྱོར་ངོས་བཟུང་། དོན་ཆེ་བ་བསམ། རྙེད་དཀའ་བ་བསམ། དེ་ནས་ནི་ངེས་པར་འཆི་བ་བསམ། ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་པ་བསམ་པ། འོ་དེ་ཡི་དེ་ད་བསམ་བློ་བཏང་ཡ་རེད། ཚུལ་འདི་བསམ་ན་འཇིག་རྟེན་བྱ་བ་ཀུན། བུམ་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཐམས་ཅད་ཀྱིས་བསྐྱང་འཚལ་ལོ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་པོ་རྐྱང་རྐྱང་བསམ་བློ་བཏང་ནས། ཨ་ནི་ལྟོ་གོས་གཏམ་གསུམ་རྐྱང་རྐྱང་རེད། དེ་འདྲ་ཅིག་བསམ་བློ་བཏང་བཞག་པ་དེ། ཨ་ནི་ཚེ་འདི་ལ་སེམས་ལ་ཞི་བདེ་ཡོང་ས་ཀྱི་མི་འདུག་ག་ཅིག་དངོས་པོ་རྐྱང་རྐྱང་ཅིག་བསམ་བློ་བཏང་། ཨ་ནི་ ལྟོ་གོས་གཏམ་གསུམ་རྐྱང་རྐྱང་བསམ་བློ་བཏང་ཡོང་དུས་ཙང་ནས་ཅིག་སེམས་དཔེ་ག་དུས་ཡིན་ནའི་ཅིག་ཏོག་ཅིག་སེམས་འཁྲུག་བསྡད་མཁན་ཅིག་ཨེ་ནི་སེམས་ཁྲལ་མེད་པའི་སེམས་ཁྲལ་བྱས་ནས་བསྡད་བསྡད་ཡ་ཅིག་ཡོང་གི་འདུག་བ། ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་ཏོག་ཙམ་ཡོད་པ་ཡིན་ན། འོ་ད་ཚེ་འདིའི་ལྟོ་གོས་གཏམ་གསུམ་གྱིས་མཚོན་པའི་དེ་ཚོའི་གྲས་ཞེ་དྲག་ཞེ་དྲག་གི་སྙིང་པོ་ཡོད་པ་ཅིག་གི་རེད་མི་འདུག་བ། ཨེ་ནི་གལ་ཆེ་ཤོས་དེ། ཤི་བའི་ཁ་ཐུག་ལ་ཚེ་འདིའི་ལྟོ་གོས་གཏམ་གསུམ་ག་འདྲས་བཟང་པོ་བྱས་པ་ཡིན་ནའི་དེ་ཕན་ག་གེ་མི་འདུག་བ། ཤི་བའི་ཁ་ཐུག་ལ་སོ་སོའི་སེམས་རྒྱུད་ལ་དགེ་བའི་བློ་ཡི་བི་གའི་བག་ཆགས་ཡོད་པ་ཡིན་ན་དེས་ཕན་གྱི་རེད་མ་གཏོགས། གཞན་ལུས་འདི་དང་འབྲེལ་རེད་དངོས་པོ་ཡར་རྒྱས་ག་ཚད་ཡོད་ནའི་ཕན་ག་གེ་མི་འདུག་བ། དེ་དངོས་ཡོད་གནས་ཚུལ་རེད་བ། ཤེས་སོང་ང་། ཡ་གི་རྦད་དེ་འབྱོར་ལྡན་ཞེ་པོ་ཅིག་གྲོངས་པ་དང་མ་གིའི་སྲང་ལམ་ཁ་ལ་ཁྱི་ཞིག་ཤི་བ་གཉིས་པོ་དེ་གཅིག་པ་གཅིག་པ་རེད་བ། ག་གེ་མི་འདུག་བ། ད་སེམས་གཏིང་ནས་དགེ་བའི་བློ་ཅིག་བསྒྲུབས་ནས་ཤི་ཁ་ལྷ་མོ་ལ་ཡ་དགེ་སེམས་ཁྱད་པར་ཅན་ཞིག་སྐྱེས། དེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་བསམ་བློ་བཏང་། ཨ་ནི་དེའི་སྒང་ལ་ལྷ་ཡི་རྣལ་འབྱོར་འདྲའི་བསམ་བློ་བཏང་ཡོད་པ་ཡིན་ན། བཀའ་གདམས་གོང་མ་ཚོ་གསུང་གི་ཡོད་རེད། ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་འཚེར་ཐ་མ་མི་འགྱོད་གསུངས་འདུག་ག། ད་ཆོས་ཀྱི་ཉམས་ལེན་དངོས་གནས་ཅིག་གི་གཏན་འཁེལ་བ་ཞིག་ཡོད་བསྡད་མཁན་ཅིག་གིས་བྱང་ཆུབ་ཀྱི་སེམས་སྒོམ་ནས་ཡོང་དུས། ཨ་ནི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕེབས་པར་གསུངས་པ་ནང་བཞིན་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ན་ཚོགས་ཀྱང་ཁོ་རང་གིས་རྫོགས། ཨ་ནི། སྡིག་པ་བཤགས་ཡ་དེ་ཁོ་རང་གིས་བྱེད་ཟེར་གསུངས་པ་ནང་བཞིན་རང་དོན་སྒྲུབ་ཡ་བྱང་ཆུབ་ཀྱི་སེམས་ཁོ་རང་གིས་བྱེད། གཞན་དོན་སྒྲུབ་ཡ་དེ་བྱང་ཆུབ་ཀྱི་སེམས་ཁོ་རང་གིས་བྱེད་གསུངས་པ་དེ་རེད། ཅིག་ཤི་ཁ་ལྷ་མོ་དེ་ལ་ཡ་བྱང་ཆུབ་ཀྱི་སེམས་བསམ་བློ་ཡག་པོ་ཅིག་བཏང་། དང་། དེ་དང་ཆབས་ཅིག་ཆོས་ཀུན་སྒྱུ་མ་ལྟ་བུ་དཀར་པོ་ཡག་པོ་ཅིག་བསམ་བློ་བཏང་ནས་དེ་འདྲ་ཞིག་ངང་ནས་རྣམ་ཤེས་འཕོས་པ་ཡིན་ན། ཕྱི་མ་ཨ་ནི་མངོན་མཐོའི་ལུས་རྟེན་ཁྱད་པར་བ་ཅིག་ཐོབ་ཡ་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་མི་འཕོ་བའི་དམིགས་པ་ཅན་དེ་ཚོ་ཡག་པོ་ད་རེད་དེ། དེ་ལས་ཀྱང་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ནས་ད་གའི་ངང་ནས། ད་དེ་འདྲའི་གི་བློ་ཡི་བི་གའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་བི་གའི་བློའི་བློ་སྦྱོང་རུ་ཁོ་ཤུགས་ཆེན་པོ་ཅིག་ཡོད་པའི་ཐོག་ལ་ཤི་བ་ཡིན་ན། ད་གའི་བརྒྱ་ཆ་100་ཐམ་པ་ཐག་ཆོད། མངོན་མཐོའི་ལུས་རྟེན་ཐོབ་ཀྱི་རེད། ཤེས་སོང་ང་། ད་འཕོ་བའི་དམིགས་པ་བྱས་ནས་ཧིག་དེ་ཧིག་ཟེར་ནས་བསམ་བློ་ཞེ་དྲག་མེད་ན། ད་ག་འདྲའི་རུ་བྱུང་འགྲོ་ཡོད་ན་ཡང་དཔེ་བརྒྱ་ཆ་100་ཐམ་པ་ཐག་ཆོད་ཀྱི་མི་འདུག་ག། ཤེས་སོང་ང་། ང་དེ་འདྲ་རེད། ཐ་འདི་ཡང་བསྐྱང་འཚལ་ལོ། འདི་ཡིན། ད་འདི་ནས་འོ། བཤེས་གཉེན་བསྟེན་ཚུལ་བྱས། ད་འདི་ནས་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲིས་ཚར་བྱས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པར་དགོས། གནས་རང་ཐ་འདི་ཡང་བསྐྱང་འཚལ་ལོ་ཟེར། ད་འདི་ནས་ངན་འགྲོའི་སྡུག་བསྔལ་བསམ་པ་དེ། འཇིག་རྟེན་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་བདེ་སྡུག་བསམ་པ་ཟེར་གསུངས་བཞག་ད་དེ་རེད། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། ད་ལྟ་ཕན་ཆད་ང་རང་ཚོས་བསམ་བློ་ཡག་པོ་ཅིག་གཏོང་ཡག་བྱུང་མེད་ན། ང་རང་ཚོས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་བསྡད་པ་འདི་ཉོན་མོངས་ཀྱི་གྲོགས་ལ་ཕར་ཕྱིན་བྱས། མི་དྲན་དགུ་དྲན་ཚ་བོ། གཡོ་སྒྱུ་ཚ་བོ། རྒྱབ་མདུན་ངོ་ལྐོག། ཨ་ནི་མི་ལ་ཐུབ་ཚོད་བཤད། མགོ་སྐོར་བཏང་། འདི་ཡི་དེ་མིའི་རྣམ་དཔྱོད་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཉོན་མོངས་པའི་བྲན་གཡོག་ལ་བཏང་ཡོང་དུས། ད་ཨ་ནི་མི་ལུས་ཐོབ་པ་ལས་དུད་འགྲོའི་ལུས་རྟེན་ཐོབ་ན་ཡག་གི་བཟོ་འདྲ་ཞིག་རེད། ཤེས་སོང་ང་། དུད་འགྲོ་ཉོན་མོངས་སྐྱེ་གི་ཡོད་རེད། རེད་དེ་དེ་འདྲའི་གི་གཞན་མང་པོ་ལ་མགོ་སྐོར་དང་། འོ་ཅིག་གཡོ་སྒྱུ་བཤད་དེ་འདྲ་དེ་དུད་འགྲོས་ཤ་ཤ་བྱེད་ཀྱི་མི་འདུག་བ། ཕྲན་བུ་ཕྲན་བུ་བྱེད་ཀྱི་རེད་བ་ད། རེད་མ་གཏོགས་ད། དཔེར་ན་འཛམ་བུ་གླིང་ལོ་རྒྱུས་ནང་ལྟོས་དང་། དམག་འཁྲུག་བརྒྱབ་ས་དེ་མིའི་སྤྱི་ཚོགས་ནང་ལ་མ་གཏོགས་དུད་འགྲོའི་སྤྱི་ཚོགས་ནང་ལ་མི་འདུག་ག། རེད་བ། གཅིག་གིས་སྟག་དང་གཟིག་དང་འདམ་སེང་ཟེར་དུས་འདྲ་ཤ་ཟ་མཁན་རེད། གཟུགས་པོའི་འགྲོ་སྟངས་རུ་ཁོ་རང་མཆེ་བ་གཙིགས། མཆེ་བ་ཡོད་བསྡད་མཁན་སྡེར་མོ་ཡོད་བསྡད་པ་དེ་འདྲ་རེད་དེ། སོ་སོ་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཟ་གི་ཡོད་རེད་མ་གཏོགས་གཞན། དེ་འདྲས་ཀྱི་གཞན་དག་ལ་གནོད་པ་སྐྱེལ་ནས་བྱེད་ཀྱི་མི་འདུག་ག། ད་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ། སོ་སོ་འཕྲལ་སེལ་གྱི་ལྟོ་གོས་སྐད་ཆ་མེད་པ། ད་གཏམ་དང་དབང་དང་དེ་འདྲ་མང་པོ་ཅིག་གིས་ཨ་ནི་མི་ལ་མགོ་སྐོར་གཏོང་ཡག། མི་ལ་ཐུབ་ཚོད་བཤད་ཡག། མི་ལ་དབང་ཡོད་བཤད་ཡག། འོ་དེ་ཚོ་གྲས་དེ་ཡོང་བསྡད་ཀྱི་འདུག་ག། བྱས་ད་དེ་ཡིན་དེ་མི་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་བ་ཅིག་ཡོད་བསྡད་པ་དེ་ཉོན་མོངས་ཀྱི་བྲན་གཡོག་ལ་བཏང་ན་དཔེ་ཐབས་སྐྱོ་པོ་རེད། ད་དེ་དགེ་བའི་བློའི་གཞན་དབང་ལ་བཏང་ཐུབ་པ་ཞིག་བྱུང་ན། ད་ཆོས་བྱས་ཆོས་བྱས་ཟེར་འདིར་ད་ང་ཚོ་བློ་མ་ཐུལ་བ་དེ་ ག་ལེ་ག་ལེ་བློ་དུལ་བ་ཅིག་ཕར་བཟོས་ནས་ཤེས་སོང་། འོ་དེ་རེད། ས་དེ་འདྲ་ཡིན་དུས། ངན་འགྲོའི་སྡུག་བསྔལ་བསམ། སྐྱེ་བ་ཕྱི་མ་འདི་ཤི་བའི་རྗེས་ལ་ཨ་ནི་ད་ལྟའི་ང་རང་ཚོའི་སྒོ་གསུམ་གྱི་གཅིག་གི་ལུས་ཀྱི་བྱ་སྤྱོད། གཅིག་གི་ངག་གི་བྱ་སྤྱོད། བློའི་འགྲོ་སྟངས་དེ་ཡི་དེ་འདུག་བསམ་བཏང་ན་རང་གཅེས་འཛིན་འདི་དེ་བཞག་ང་ང་ཟེར་ཡ་གཅིག་གི་དེ་བཞག་ཨ་ནི་དེ་དང་མཉམ་དུ་ལ་ང་ཟེར་ཡ་དེ་ཕ་གི་ལིང་ལིང་ཅིག་ཡོད་བསྡད་པ་ཅིག་གི་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་ང་ཟེར་ཡ་རང་མཚན་པ་ཅིག་བློ་ལ་ཤར་ནས། ང་ཚོ་བློ་ལ་ཡ་ཤེས་ཀྱི་འདུག་ག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཟེར་ཅིག་གི་ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཟེར་དེ་མུ་སྟེགས་པས་བཤད་མ་གཏོགས་ཡོད་མ་རེད། ད་ང་རང་ཚོའི་བློ་ལྷན་སྐྱེས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་མཚན་ཉིད་མཐུན་པའི་ཨ་ནི་ཕུང་པོ་དང་མཚན་ཉིད་མཐུན་པའི་གང་ཟག་རང་རྐྱ་བ་ཅིག་ང་ཚོ་བློ་ལ་ཤར་གྱི་འདུག་ག་རྗེ་ཁོལ་ལྟ་བུ། གང་ཟག་དེ་རྗེ་བོ་ལྟ་བུ་བྱས། ཕུང་པོ་དེ་ཁོལ་པོ་ལྟ་བུ་བྱས། ངའི་ལུས། ངའི་སེམས་ཟེར་དུས་ཙ་ནས་ལུས་དང་སེམས་ལ་དབང་བསྒྱུར་མཁན་གྱི་ང་གཅིག་འདི་གང་དེ་ཅིག་ཕ་གི་ཧྲིག་ཧྲིག་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་གྱི་འདུག་ག་ཁ་སང་ད་ཟླ་བ་ཁ་ཤས་ཕྱིན་པ་རེད། རྗེས་མ་ནང་ལ་ཡ་ཅིག་མི་གཅིག་སྙིང་རྗེ་ཨ། ད་སེམས་ཞེ་པོ་ཅིག་མ་སྐྱིད་པ་བྱེད་ཀྱི་ས། དེ་འདྲའི་སེམས་མ་སྐྱིད་པ་མ་བྱེད། ཁྱོད་རང་སེམས་དཔེ་མ་བདེ་ཞེ་དྲག་བྱས་ཀྱི་ང་དེ་ག་པར་འདུག་ཟེར་ལབ་ཡིན། བསྡད་འདུག་ས། ཨེ་རི་ཀའི་རྩེད་མོ་རྩེ་བྱས། དེའི་ཆ་ནས་ང་དེ་གྲུ་བཞི་ཞིག་འདུག་ག་སྒོར་སྒོར་ཞིག་འདུག་ག་ཟེར་ལབ་ཡིན། སྒོར་སྒོར་ཞིག་འདུག་ས། ད་བྱས་ན་དེ་ཁྱོད་རང་སྙིང་ག་ལ་ཡ་ང་དཔེ་སེམས་མ་སྐྱིད་པ་བྱས་དེ་ངས་ང་སྒོར་སྒོར་བྱེད་འདུག་དེ་ཁྲིད་དེ་ཨེ་ནི་རྒྱལ་བ་རིན་པོ་ཆེ་ཡོད་བསམ་པ་གྱིས། དེ་རོགས་པ་འདི་རོགས་པ་ཅིག་ཡོད་བསམ་པ་གྱིས་ཨ་ཟེར་ལབ་ཡིན། འདི་འདྲ་རེད། ཨོ་ཙི་འདི་འདྲ་ཡིན་དུས། ང་ཚོ་ཨེ་ནི་རང་གཅེས་འཛིན་དེ་བྱས། རང་གཅེས་འཛིན་དེ་སྒང་ལ་ཡང་ཨེ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་གཅིག་ཡོད་རེད། དེ་ཡོང་ཡ་དེ་ཕུང་པོ་དོན་སྟེང་ནས་ཡོད་པ་སྣང་བ་ནང་བཞིན་ཕུང་པོ་དོན་སྟེང་ནས་ཡོད་པ་ཅིག་གིས་ད་འཛིན་བསྡད་མཁན་ཅིག་གིས། གང་ལྟར་ཨེ་ནི་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་གྱི་གཞི་བྱས་ཡོང་གི་ཡོད་རེད། ད་དེ་འདྲ་འདྲ་བའི་བདག་འཛིན་དེ་ཡི་དེ་བྱས། ཨེ་ནི་རང་གཅེས་འཛིན་དེ་བྱས། དེ་གཉིས་འདུག་སེ་བསྡོམས་ཡོང་དུས་ད་ང་རང་ཚོ་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་ཡི་དེ་རེད་འདུག་བ། བྱས་ད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་རང་གཅེས་འཛིན་དེ་ཤུགས་ཆུང་བཏང་། ཨེ་ནི་དབུ་མའི་ཕར་ཕྱིན་བལྟས་ནས་སེམས་བསྐྱེད་ལ་ཡག་པོ་བསམ་བློ་བཏང་ནས་རང་གཅེས་འཛིན་དེ་ཤུགས་ཆུང་བཏང་། ཨེ་ནི་དེ་སྒང་ལ་སྤྱོད་འཇུག་ཡིན་གཅིག་མིན་གཅིག་བལྟ་དགོས་རེད། སྤྱོད་འཇུག་དཔེ་གལ་ཆེན་པོ་རེད་ད། སྤྱོད་འཇུག་ནི་ལེའུ་དྲུག་པ་དེ་བྱས། བཟོད་པའི་ལེའུ་དེ་གི་ཁོང་ཁྲོའི་ཉེས་དམིགས་ཧ་ལས་པ་ཅིག་གསུངས་འདུག་བ། དེ་ནས་ནི་སྤྱོད་འཇུག་གི་ཨེ་ནི་ལེའུ་བརྒྱད་པ་དེ་བསམ་གཏན་གྱི་ལེའུ་ཨེ་ནི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་དེ་དཔྱིས་ཕྱིན་པ་ཅིག་གསུངས་འདུག་བ། འོ་ད་དེ་གཉིས་པོ་དེ་ཡིན་གཅིག་མིན་གཅིག་བལྟ་དགོས་རེད། ཤེས་སོང་བ། འོ་དེ་འདྲ་རེད། འོ་དེ་འདྲ་རེད་ཤག་ཨོ། བྱས་ནས་ད་ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། ད་ངན་འགྲོར་སྐྱེས་ན་ཅིག་དམྱལ་བའི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ད་ང་རང་ཚོ་ཅིག་ནམ་རྒྱུན་ཡང་ད་འགྲོ་བ་རིགས་དྲུག་གི་དཔེར་ན་དཀྱིལ་འཁོར་ག་ས་བཅུག་དེ་ཐང་དཀར་འདྲའི་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་དེ་ནང་ལོགས་ལ་འདུག་ག་ཨེ་ནི་དེ་ད་དེས་མཚོན་པའི་ཅིག་གཞུང་འདི་ཚོ་ནང་ལོགས་ལ་ཡ་ད་དེ་མངོན་པ་མཛོད་ནང་ལོགས་ལ་ཞིབ་ཚགས་པོ་བཞག་ཡོད་རེད། རེད་དེ། ཡང་མངོན་པ་མཛོད་ཀྱི་ལྡེའུ་སྟོང་ཕྲག་20་ག་ས། ལྡེའུ་སྟོང་ཕྲག་ག་ས། ལྡེའུ་སྟོང་ཕྲག་20་ན་མནར་མེད་པའོ། དེ་ཙམ་མོ་ཟེར། ད་དེ་ཏག་ཏག་རང་ཡིན་མིན་མི་ཤེས། རྡོ་རྗེ་གདན་གྱི་འོག་ནས་མར་ཨ་ནི་དཔག་ཚད་སྟོང་ཕྲག་ག་ཚོད་རེད། སྟོང་ཕྲག་20་དུ་བརྩིས་པ་ཡིན་ན། ཨ་ནི་གང་ཚོད་ཟེར་ན་འཛམ་བུ་གླིང་འདི་ཕར་ལྟོས་བྱས་ཨ་མི་རི་ཀ་སྒང་འདི་ཕར་ཕལ་ཆེར་སླེབས་འགྲོ་འདྲ་བྱེད་ཀྱི་ཡོད་རེད་ད། ད་དེ་ཡང་ཅིག་རི་རབ་གླིང་བཞི་གླིང་ཕྲན་བྱས་ནས་དེའི་དེ་གཞི་ཡོད་པ་གཞི་བཞག་བྱས་ནས་གསུངས་བཞག་པ་ཅིག་རེད་པ་ད། དེ་ཁོ་སྒྲ་ཇི་བཞིན་པ་རང་བརྩི་དགོས་ཟེར་གྱི་མི་འདུག་ག་ཤེས་སོང་ང་། གཙོ་ཆེ་ཤོས་ངེས་ལེགས་སྒྲུབ་པའི་ཐབས་སྟོང་པ་ཉིད་ཀྱི་སྐོར་ལ་ཡང་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་པ་དེ་ཡིན་དེ་སེམས་ཙམ་པའི་ལྟ་བ་རེད་བསམ་ཚུལ་བཞག་དགོས་རེད་པ། ད་དེ་ངེས་ལེགས་སྒྲུབ་ཡག་གི་ཐབས་གཙོ་བོ་ཅིག་རེད་པ། ད་སྟོང་པ་ཉིད་ཟེར་ཡག་དེ། ཨ་ནི་གཙོ་བོ་ངེས་ལེགས་སྒྲུབ་ཡག་གི་ཐབས་ལ་ཡིན་ནའི་ད་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་པ་ཡོད་པ་ཡིན་དུས་ཙང་ནས་ད་ཐ་སྙད་པའི་རྣམ་གཞག་གསུངས་བཞག་པ་དེ་ཚོ་ཁ་ཤས་ཁོ་ཁ་གསལ་ཞུ་ཡག་དེ་རེད། ཅེས། ག་ད་མངོན་སུམ་ཚད་མས་གནོད་དེ་ངེས་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ད་བ་དེ་ཚོ་གྲས་ཡ་བསམ་བློ་བཏང་ཡོད་རེད། གནད་འགག་གི་མི་འདུག་ག་ཧོ་དེ་འདྲ་རེད། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། ད་ངན་འགྲོའི་སྡུག་བསྔལ་ལས་ཕ་གི་སྐྱོབ་ཡག་ད་གཙོ་བོ་ཉོན་མོངས་ཀྱི་གཉེན་པོ་ག་འདྲ་བསྟེན་དགོས་ཡོད་པ་དེ་བཅོམ་ལྡན་འདས་ཀྱི་གསུང་རབ་ནང་ལ་ཡོད་བསྡད་པ་རེད། ཨ་ནི་རིམ་པས་རིམ་པས་ཀྱིས་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཞིག་སྐྱེས་ཡོང་དུས་ལམ་བདེན་ཆགས་པ་རེད། འོ་ད་འདི་གིས་ཨ་ནི་བདེན་འཛིན་གྱི་གཉེན་པོ་བྱས་ནས་ཆགས་སྡང་གི་བློ་སྐྱེ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཤུགས་ཆུང་རུ་ཕྱིན། དེ་ལ་བརྟེན་ནས་ཆགས་སྡང་གི་བློ་དེ་ཤུགས་ཆུང་རུ་ཕྱིན། འོ་ད་འདི་ད་ཁ་ཡོད་ལག་ཡོད་རེད་འདུག་བ། བསམ་བློ་བཏང་ན་ཁ་ཡོད་ལག་ཡོད་རེད། ད་དེ་འདྲ་རེད། འོ་ད་དེ་ཨ་ནི་འཕྲལ་གྱི་ཨ་ནི་ཅིག་ཉོན་མོངས་པའི་ཁ་ས་མུ་སྟེགས་པའི་ཨ་ནི་འདོད་པའི་ཉོན་མོངས་མངོན་གྱུར་བ་རེ་ཞིག་ཤུགས་ཆུང་རུ་འགྲོ་བསྡད་ཡག་ཚོར་དེ་འདྲ་མ་ཡིན་པ། ང་ཚོས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙང་ནི་ཉོན་མོངས་ཀྱི་རྩ་བ་ཁོ་ལ་གཉེན་པོ་བསྟེན་ཡོང་གི་ཡོད་རེད་བ། ད་མུ་སྟེགས་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་བློ་དེ་གིས་འཕྲལ་སེལ་གྱི་ཅིག་ཉོན་མོངས་འདོད་པའི་ཉོན་མོངས་རགས་པ་དེ་ཚོ་ཏོག་ཙམ་མགོ་གནོན་པ་ཙམ་མ་གཏོགས་རྩ་བ་བདེན་འཛིན་བདག་འཛིན་ཤུགས་ཆེན་པོ་ཞིག་དེ་བསྡད་བསྡད་ཀྱི་ཡོད་རེད་བ། ད་དེ་སངས་རྒྱས་པའི་ཨ་ནི་ཁ་ས་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་གང་གིས་བཅོམ་པ་རེད་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ནི། གཏམ་དེ་ཐོག་མར་བསྙད་པར་བྱ་ཟེར་ནས་བཞི་བརྒྱ་པའི་ནང་ལ་གསུངས་ཡག་དེ་ད་དངོས་གནས་རེད་ད། ཨེ་ནི་དབུ་མ་འཇུག་པའི་ནང་ལས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པར། འགྲོ་ལ་འཇིགས་གྱུར་པ་དེ་ལ་འདུད་ཟེར་ནས་དབུ་མ་འཇུག་པའི་མགོ་དག་ཡོད་པ་ད། ཨེ་ནི་དེའི་གཤམ་དེ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་དབུ་མ་འཇུག་པའི་ནང་ལ་གསུངས་བཞག་ད་དེ་ཡི་དེ། ད་དཔེ་ཆ་བལྟས་པའི་དགོས་དོན་འདི་ཡི་དེ་ཡིན་ན་བསམ་བློ་ཡག་པོ་ཅིག་བཏང་ཤེས་སོང་ང་། འོ་འདི་རེད། འདི་བྱས་ནས་ཨེ་ནི་ཆོས་དཀོན་མཆོག་ཨེ་ནི་ལམ་བདེན་དང་ཨེ་ནི་འགོག་བདེན་འདི་འོ་རང་གི་རྒྱུད་ལ་འབྱུང་རུང་ཅིག་མཐོང་ཡོང་དུས་ཨེ་ནི་ཆོས་ལ་ཤེས་ནས་དད་པ་ཐོབ་ཡག་འདི་ཆོས་འདི་སྟོན་མཁན་གྱི་སངས་རྒྱས་ལ་ཡ་ཨེ་ནི་ཤེས་ནས་དད་པ་ཐོབ་ཡག་ཨེ་ནི་གྲོགས་འཕགས་པའི་དགེ་འདུན་ལ་དངོས་གནས་སོ་སོ་ཁ་མིག་ཡར་ལྟ་བྱེད་ས་ཡིན་བསམ་པའི་ཐོག་ནས་ཨེ་ནི་ཤེས་ནས་དད་པ་ཐོབ་ཡག་འདི་འདྲ་ཡོང་ཡག་རེད། དེ་ཡི་རྒྱུ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉན་པར་མོས་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། ད་བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་གྱི་ནི་ཐབས་ལྡན་ཞིང་དུ་སྦྱང་། ད་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུ་ལ་སློབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་གཅེས། བསམ་ནས་འཇུག་ལྡོག་བྱ་བ་བྱ་དེ་རེད། འོ་འདུག་བྱས་ནས་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཅིག་སྔར་ཕན་ཆད་ད་སྡིག་པ་བསགས་བཞག་པ་དེ་ཚོ་བཤགས་སྡོམ་བྱས། རྗེ་བཙུན་མི་ལས་གསུང་ཡག་དེ། སྡིག་བཤགས་པས་ཨེ་དག་བསམ་པ་ན། འགྱོད་པ་བྱས་ན་དག་པ་ཡིན། གཙོ་བོ་འགྱོད་པ་རེད། རེད་ད་ཨེ་ནི་ག་ས། སྟོབས་བཞི་དེ་ག་ས། རྟེན་གྱི་སྟོབས། སྐྱབས་འགྲོ་སེམས་བསྐྱེད་བྱེད་པ་རྟེན་གྱི་སྟོབས། ཨེ་ནི་རྣམ་པར་སུན་འབྱིན་པའི་སྟོབས། འོ་ད་འདི་གཙོ་བོ་འདི་རེད་ཤག་བྱ་བ་དེ་འདྲ་ཡིན་དུས་སྔན་ཆད་པའི་སྡིག་པ་བསགས་བཞག་པ་དེ་ཡིན་དུས་ཐུགས་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཀྱི་ཐོག་ནས་ཨེ་ནི་བཤགས་སྡོམ་བྱེད་ཡག་ཕྱིན་ཆད་ཨེ་ནི་མི་བྱེད་སྙམ་པའི་ཨེ་ནི་སླར་ཕྱིར་མི་ལྡོག་པ་ག་ས། སླར་མི་བྱེད་པ་ག་ས། ལྡོག་པའི་སྟོབས། ཨོ་ངེས་པ་ལས་སླར་ལྡོག་པའི་སྟོབས། འོ་ད་དེ་ཡིན་དེ་འདུག་སེ་འགྲོ་རྒྱུ་རེད། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་གཅེས། རྣལ་འབྱོར་ཡང་ཐམས་ཅད། ད་དེ་ནི་སྐྱེས་བུ་འབྲིང་ཡིན་ད། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ད་གཙོ་བོ་ཨེ་ནི་ལས་ཉོན་གྱིས་འཕངས་པའི་འདུ་བྱེད་ཀྱི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་མཐོང་དགོས་ཡ་དེ་གཙོ་བོ་རེད་ཤག་ཨེ་ནི་འོ་དེ་འདྲ་ཡིན་དུས་ཨེ་ནི། ད་དེ་ལ་ཡང་ཨེ་ནི་ལམ་རིམ་ཆེན་མོའི་ནང་ལ་ཡང་ཨེ་ནི་སྡུག་བསྔལ་བརྒྱད་བསམ་པ་དང་སྡུག་བསྔལ་དྲུག་བསམ་པ་དང་ཨེ་ནི་མདོར་བསྡུས་ནས་ཨེ་ནི་སྡུག་བསྔལ་གསུམ་བསམ་པ་ཟེར་དེ་ཚོའི་ཐོག་ནས་མར་བློ་སྦྱང་ཡ་རེད། དེ་མ་བྱུང་ན་ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འབྱུང་གནས་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་བྱེད། རྣལ་འབྱོར་གྱི་ཐམས་ཅད། ད་འདི་ནི་སྐྱེས་བུ་ཆེན་པོའི་ད་ལམ་རིམ་ད་སེམས་བསྐྱེད། དག་པའི་ཞེན་བྱེད་པའི་བྱང་ཆུབ་ཀྱི་སེམས་ཟེར་ཡག་གི་ད་སེམས་བསྐྱེད་འདི། ཉན་ཐོས་ཀྱི་ཐེག་པ་རང་སངས་རྒྱས་ཀྱི་ཐེག་པ། ཨེ་ནི་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ནས་གསུམ་གྱི་ནང་ནས་ད་ཐེག་པ་མཆོག་ཨེ་ནི་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། མ་ཎི་གཅིག་བགྲངས་པ་ཡིན་ནའི་བྱང་ཆུབ་སེམས་ཀྱིས་ཟིན་ནས་མ་ཎི་བགྲངས་པ་ཡིན་ན་འོ་ད་དེ་རྣམ་མཁྱེན་གྱི་རྒྱུར་འགྲོ་ཡ། གཞན་བྱང་ཆུབ་སེམས་ཀྱིས་མ་ཟིན་པ་བྱས་ཅིག་ངེས་འབྱུང་བསམ་པ་ཙམ་གྱིས་མ་ཎི་པའི་འབུམ་འབུམ་བསགས་པ་ཡིན་ནའི་རྣམ་མཁྱེན་གྱི་རྒྱུ་ལ་འགྲོ་གི་ཡོད་མ་རེད། ད་ག་ནས་ཨེ་ནི་ལྷག་པར་དུ་ཡང་ཚེ་འདིའི་དོན་དག་ལ་བསམ་བློ་བཏང་ནས་པའི་མ་ཎི་བསགས་དེ་ཨ་སོ་རུ་ག་ཚོད་བྱས་པ་ཡིན་ནའི་ད་དེ་དགེ་སྦྱོར་ལ་འགྲོ་མི་འགྲོ་ཡི་ཐེ་ཚོམ་རེད། འོ་དེ་འདྲ་ཡིན་དུས་དེ། བསླབ་བྱ་ཆེན་མོ་ནི་ཞེས། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་མཆོག་དགེ་ཚོགས་སྡུད་པའི་བསོད་ནམས་དེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་གསུམ་མཐིལ་དུ་འཛིན། ད་སྤྱོད་འཇུག་ལྟ་ཡ་དེ་ངས་ད་གིན་ཞུ་ཡ་དེ་རེད། དཔེ་གལ་ཆེན་པོ་རེད། ང་རང་ཆ་བཞག་ན་སྤྱོད་འཇུག་གིས་དཔེ་སེམས་ལ་འགུལ་སྐྱོད་ཐེབས་སོང་ང་། ཞེས་དེའི་གོང་ལ་ཡང་བྱང་ཆུབ་སེམས་ཟེར་དུས་དཔེ་བསམ་གྱིས་མི་ཁྱབ་པ་ཞིག་མཐོང་གི་ཡོད་རེད། ཨོ་ད་དེ་ལྟར་ངས་སྒོམ་ཐུབ་ཀྱི་མ་རེད་བསམ་ཐུབ་ཀྱི་མ་རེད་བསམ་དྲན་བསྡད་ཀྱི་ཡོད། ད་དེ་ནས་སྤྱོད་འཇུག་ཀློག་སྤྱོད་འཇུག་ཀློག་བྱེད་དུས་ཨེ་ནི་ག་ལེ་ག་ལེ་ག་ལེ་ལ་ཡང་སེམས་ལ་འགྱུར་བ་ཞེ་པོ་ཞིག་ཐེབས་ཤག་བྱས་ཙང་སྤྱོད་འཇུག་དཔེ་གལ་ཆེན་པོ་རེད། དེ་ནས་ཨེ་ནི་སེམས་བསྐྱེད་ནས་ད་ཕྱིན་དྲུག་ལ་བསླབ་ཡ་དེ་གསུངས་པ་རེད། སྤྱོད་པ་ལ་བསླབ་ཡ། ད་དེའི་ཕྱིན་དྲུག་དེ། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། སེར་སྣ་འདུལ་བ་སྤྱོད་པའི་མཚོན་ཆ་མཆོག། མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་ཆེ། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་དགེ། ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན། ལུས་གཏོང་བ། ལོངས་སྤྱོད་གཏོང་བ། ཨེ་ནི་དགེ་རྩ་གཏོང་བ། རེད་པ། ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ད་ང་ཚོ་མང་ཆེ་གིས་འདོན་གྱི་ཡོད་རེད། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ་ཟེར། ཉིན་རེ་བཞིན་དུ་ང་ཚོ་འདི་བསམ་བློ་གཏང་དགོས་རེད་ད། ཤེས་སོང་། འོ་དེ་རེད། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད། དེ་ལྟར་ཤེས་ནས་ཡང་དག་དམ་པ་ནི། མིག་བཞིན་སྲུང་བར་མཛད། རྣལ་འབྱོར་གྱི་མཐའ་འདུལ་ཞིང་། ད་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག། ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་ཕུལ། ཞེ་སྡང་ལང་གྲོའི་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད། རྣལ་འབྱོར་གྱི་མཐའ་འདུལ་ཞིང་དེ་ཡང་ཚུལ། དེ་ནས་བརྩོན་འགྲུས། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། སྤྱོད་ལམ་གདུལ་བྱ་དོན་དང་ལྡན། གང་ཟག་རྒྱལ་སྲས་རྣམས་ཀྱི། རྣལ་འབྱོར་མཐའ་འདུལ་ཞིང་། ད་དེ་ནས་ཞི་ལྷག་གཉིས་པོ་དེ། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། སྤྱན་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། ད་སེམས་རྩེ་གཅིག་པའི་ནུས་པ་རུ་བྱིང་རྒོད་ཀྱི་བད་ཀན་སྐྱོན་མེད་པ་ཅིག་གི་སེམས་དཔེ་གྲུང་པོ་བྱས་བསྡད་ཡ་བྱུང་བ་ཡིན་ན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། རིམ་པས་རིམ་པས་ཀྱིས་ཨེ་ནི་དཔེ་བྱིང་རྒོད་ཀྱི་ཕར་ཉུང་ཉུང་ཉུང་རུ་ཕྱིན་ནས་ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་དགའ་བདེ་སྐྱེ་ཡ་ཅིག། ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། དེ་ལྟར་ཤེས་ནས་རྣལ་འབྱོར་དཔའ་བོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། རྣལ་འབྱོར་གྱི་ལྷ་འདི་འདི་ཙམ། ད་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེར་ད་ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག། དཔྱད་པ་བྱེད་ཡ་དེ། ད་ང་རང་ཚོ་མུ་སྟེགས་པའི་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ཞི་གནས་དང་ལྷག་མཐོང་ཁ་སང་ངས་ལབ་པ་ནང་བཞིན་བྱས་ནས་ཡོང་གི་ཡོད་རེད། ད་ང་ཚོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གཙོ་བོ་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་དེར་ད་རེད་ད། སྔོན་ལ་ཁོ་བློ་རུ་སྦྱངས་ཡོང་དུས། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་དེ་འདུག། སྔོན་ལ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པ། ཁོ་སྐྱེས་པ་ཙམ་གྱིས་ཁོ་འཇིག་འགྲོ་ངེས་ཤིག། བྱས་ཙང་སྐྱེ་བ་དང་འཇིག་པ་དུས་མཉམ། དེ་ཚོ་འཕྲལ་གོ་རོ་ཅིག་གིས་ཧོབ་ཏེ་ཁ་ལ་བལྟས་ན་སྐྱེས་ཟེར་ལབ་དུས་ཚུར་ཡོད་པའི་བཟོ་ཅིག། འཇིག་ཟེར་ལབ་དུས་ཕར་མེད་འགྲོ་ངེས་ཤིག། ད་སྐྱེ་འཇིག་དུས་མཉམ་ཟེར་ལབ་དུས་ཕར་མེད་པ་ཆགས་འགྲོ་ཡ་ཁོ། ཁོ། འཇིག་པ་ཕྱིས་འབྱུང་གི་རྒྱུ་གཞན་གྱིས་བྱེད་མི་དགོས་པ། བྱེ་བྲག་སྨྲ་བའི་འདོད་པ་དང་མཚན་ཉིད་སྐྱེ་སོགས་བཞི་བཤད་པ་དང་འགྲིག་གི་མ་རེད། རྣམ་འགྲེལ་ནས་ཨེ་ནི་སྐྱེས་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་གྲུབ་ནས། དེ་འདྲའི་གི་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་རྒྱུ་ཡིས་སྐྱེས་པ་རེད། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མ་ལྟོས་པ། སྐྱེ་བྱེད་ཀྱི་རྒྱུ་ཁོ་རང་གིས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད་ཟེར་ཏེ། ད་སྐྱེ་བ་དང་འཇིག་པ་དུས་མཉམ་གྱི་བཤད་ཡོང་གི་འདུག་ག། དཔེ་ཟབ་པོ་དང་དེ་ཚོའི་གྲས་བསམ་བློ་གོ་རོ་བཏང་པ་ཡིན་ན། ད་དེ་དངོས་གནས་དྲང་གནས་རེད་བསམ་པ་ཅིག་གིས་དཔེ་སྙིང་ནས་ཕ་གི་ག་སོག་རེད། ཕ་གི་ཡིད་ཆེས་ལས་ཐོས་ཅིག་དང་ཁོ་ཐག་ཆོད་ཡ་ཅིག། བྱས་ཙང་ཀ་མི་རྟག། ད་དེ་འདྲ་ཡིན་དུས་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པར་སྐྱེ་བྱེད་ཀྱི་རྒྱུ་ཁོ་རས་བྱས་པ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན། ད་ཕུང་པོ་འདི་དང་འབྲེལ་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་གསུང་གི་ཡོད་པ་ཡིན་དུས་ཙང་ནས་ཕུང་པོ་འདི་འགྲུབ་ཡག་གི་ད་གང་གི་གཞན་དབང་ཅན་ཡིན་པའི་རྒྱུ་དེ་ག་རེ་ཟེར་ན་མ་རིག་པ། ད་མ་རིག་པའི་གཞན་དབང་ཅན་ཡིན་དུས་ཙང་ནས་སྡུག་བསྔལ་བ་རེད་འདུག་ག། བཀྲ་མི་ཤིས་པ་རེད་པ་ད། འོ་དེ་འདྲ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག། སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་དེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་རབ། བདག་ཅག་ལམ་འདི་བར་དུ་མི་འགྱུར། རྣལ་འབྱོར་ཐམས་ཅད། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། སྟོང་ཉིད་ཀྱི་ལྟ་བ་མེད་ན། ཞི་གནས་ལམ་དང་འབྲེལ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། སྟོང་ཉིད་ལ་ཡང་ཐོས་བྱུང་གི་གོ་བ་ཙམ་ཡོད་པས་མི་ཕན་པ། བསམ་བྱུང་གི་གོ་བ་ད་དེ་ཏིང་ངེ་འཛིན་གྱི་གྲོགས་བྱས་ནས་སྒོམ་བྱུང་གི་ཨ་ནི་ཉམས་མྱོང་སྐྱེ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། གཡོ་མེད་ཞི་གནས་ལྟ་ལ་སྐྱོན་གནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛོད། རྣལ་འབྱོར་མཐའ་ནི་ཤིན་ཏུ་ཞི་ན། རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི། སྨོད་པར་ཅི་འཚལ་ཚུལ་བཞིན་དཔྱོད་པ་ཡིས། སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིས། དཔྱད་སྒོམ་བྱས་ནས་པས་དཔྱད་པ་བྱས་འདི་གིས་གནས་ཆ་དྲང་ཐུབ་མཁན་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གཡོ་མེད་ཤིན་ཏུ་བརྟན་པ། ཏིང་འཛིན་སྐྱེ་བ་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་ལུགས་སུ་ཡར་སེང་ནོ། རྣལ་འབྱོར་མཐའ་ནི་ཤིན་ཏུ་ཞི། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་རྟོགས་པ་གཉིས། བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡིས། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་བསྔགས། དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་གྱིས་ནི། ཚིམ་པ་མེད་པ་སྐལ་བཟང་རྣམས་ཀྱི་ལུགས། རྣལ་འབྱོར་མཐའ་ནི་ཤིན་ཏུ་ཞི། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་གཉིས་ཀར་བཀོད་པའི་ཐུན་མོང་ལམ། སྔགས་ཀྱི་ལམ་ཉམས་ལེན་བྱེད་ཡ་ལ་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐུན་མོང་གི་ལམ། ཐུན་མོང་ལམ་ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན་གྱི། མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར། གཞུང་ལས་ཡོངས་རྫོགས་མན་ངག་ལྡན་པ། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱས། ཨ་ནི་སྔགས་ཀྱི་ཟབ་ཁྱད་ཐུན་མོང་མ་ཡིན་པ་ཡོད་པ་ཡིན་དུས་ཙང་ནས། ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེའི་སྟེང་གི་མྱོང་བ་དགའ་རབ་སྐྱེས་སོང་ན། ཨ་ནི་སྔགས་ལམ་ལ་ཞུགས་ན་གལ་ཆེན་པོ་རེད་ཟེར་གསུངས་པ་རེད། ད་འདི་ཅི་ལ། རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། སྐལ་བཟང་གཞན་ལའང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པའི་གསུང་། གོ་ལའི་ངག་གིས་བཤད་པའི་དགེ་བ་འདིས། འགྲོ་བ་ཀུན་སྒྲོལ་མའི་རྒྱུད། རྣལ་འབྱོར་ངས་ཀྱང་སྨོན་ལམ་དེ་ལྟར་དུ། ཐམས་ཅད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་ཞི་བའི་ལམ་གྱི་རིམ་པའི་ཉམས་ལེན་དང་མདོར་བསྡུས་ཏེ་བརྗེད་བྱང་དུ་བྱས་པ། འདི་ནི་མང་དུ་ཐོས་པའི་མཁན་སློབ་བློ་བཟང་གྲགས་པས་ཀྱང་འགྲོ་བ་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའོ། འོ་ཡ། ད་དེ་གི་ལམ་རིམ་བསྡུས་དོན། འོ་དེ་འདྲ་ཞིག་རེད། ད་དེ་ཨ་ནི་ཁྱེད་རང་ཚོ་དུས་ཚོད་ཡོད་མཁན་ཚོས་ལམ་རིམ་ཆེན་མོ་བལྟ་དགོས་པ་རེད། ཤེས་སོང་། ལམ་རིམ་ཆེན་མོ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་ལྷག་མཐོང་ཆེན་མོ་བལྟས་ཡོང་དུས་ཙང་ནས་ཨ་ནི། རྩ་ཤེ་ཊིཀ་ཆེན་དང་། ཨ་ནི་དབུ་མ་དགོངས་པ་རབ་གསལ། ཨ་ནི་ལེགས་བཤད་སྙིང་པོ། འོ་དེ་ཡི་དེ་མ་འདུག་དྲག་ནས་ལྟ་ཐུབ་ན། ཨ་ནི་ལྟ་བ་ལ་དཔེ་ཞུམ་པ་མི་དགོས་པ་ཅིག་ཆགས་ཀྱི་རེད། དཔེ་གལ་ཆེན་པོ་རེད། ཨ་ནི་འདི་ཡི་དེ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་གསུང་ཡག་གི། ཨ་ནི་ཁོ་ཡང་ཡང་བསམ་བློ་བཏང་། གུང་གཞུང་འདྲ་མི་འདྲ་ཅིག་དེ་གུང་བསྒྲིགས། ད་དེ་དཔེ་གལ་ཆེན་པོ་རེད་ཤག་འོ་འདུག་ཟེར་ནས་ད་གནང་དགོས་པ་རེད། ད་དེ་གྲུབ་སོང་ནས། བྱས་ནས་ད་དེ་ཁྱེད་རང་ཚོ་ཕི་ནས་དྲི་བ། དྲི་བ་དང་པོ་དེ་འདི་ནས་ཡིན། དེ་ནས་དྲི་བ་གཉིས་པ་གསུམ་པ་བཞི་པ་ལྔ་པ་ཚང་མ་བོད་སྐད་ནས་ཡིན། དྲི་བ་དང་པོ་གོ་ཡ། དྲི་བ་དང་པོ་བཀོད་མཁན་དེ་སུ་རེད། Question, question now. དྲི་བ་དང་པོ་བཀོད་མཁན་དེ་སུ་ཡིན་པ། Эхний асуулт тавих хүн хэн бэ? Долоо багш, таны энэ өдрийн амгаланг айлтгая. Тэгээ таны номын өргөөнөөс таны ном сургаалыг сонсох боломж олгосон нийт зөвсгөн монголчуудынхаа өмнөөс талархал илэрхийлье. Тэр дотроосоо танаас асуулт асуух боломж олсон миний хувьд маш их талархалтай, баяртай байна. Танаас тэгээд ингээд нэг асуулт асууя. Ёс суртахууналаг сайн хүмүүс сүсэгтэй ба сүсэггүй гээд хоёр янз байдаг. Тэдгээр хоёр төрлийн хүмүүсийн ялгаа нь ирээдүйн амьдрал болоод оюун санааны хөгжилд нь хэрхэн илэрдэг юм болоо? Танд баярлалаа. ནི་ཐོག་མར་ནི་དེ་ཕེབས་མཁན་ཚོ་ཡིན་ནི་བཀའ་ཆོས་ཞུ་ག་ཡོང་མཁན་ཚོ་ངའི་ཚབ་བྱས་ནས་དྲི་བ་དང་པོ་འགོད་ཡ་དེ་གི་གོ་སྐབས་རག་པ་ལ་ང་དགའ་ཚོར་ཆེན་པོ་ཡོད། ནི་འཚམས་འདྲི་ལ་ཞུ་གི་ཡོད། དེ་ནས་སྤྱིར་ནི་མི་རྣམས་ལ་ ཨ་ནི་སེམས་པ་བཟང་པོ་དང་ཨ་ནི་འཇིག་རྟེན་ཡ་རབས་སྤྱོད་བཟང་ཨ་ནི་ལྡན་པ་ཅིག་ཡོད་རེད། ཨ་ནི་དེ་ཚོའི་ནང་ལས་ནི་ཆོས་ལ་དད་པ་ཡོད་མེད་ཀྱི་ཡང་ཁྱད་པར་ཡོད་རེད། ཨ་ནི་མི་དེ་ཚོའི་ནང་ནས་ད་མ་འོངས་པ་མ་འོངས་ཀྱི་ནི་མི་ཚེ་དང་། ཨ་ནི་བསམ་བློ་ཡར་རྒྱས་ཐོག་ལ་ཨ་ནི་ཁྱད་པར་འབྱུང་གི་རེད་ཡོང་གི་མ་རེད་ཟེར། ཁྱད་པར་ཡོད་མེད། ག་རེ་ཡོང་གི་རེད། ཆོས་ལ་དད་པ་ཡོད་མེད་གཉིས་ཀྱི་ཁྱད་པར་ཡོད་རེད། དེ་ནང་གི་མི་ཚེ་དང་ཨ་ནི་བསམ་བློ་ཡར་རྒྱས་ཐོག་ལ་ཁྱད་པར་ཡོད་རེད་ཡོད་མ་རེད། རྒྱ་གར་ལ་ཡ་ད་སྔ་མོ་པའི་ལོ་སྟོང་ཕྲག་གི་ཕལ་ཆེར་ད་ཕལ་ཆེར་གསུམ་ཙམ་ཕྱིན་ཡོད་རེད། ཨ་ནི་སེ་ཁུ་ལར་ཟེར་ཅིག་དམིགས་བསལ་ཆོས་ལ་དད་པ་མེད་ན་ཡང་ཡང་བོད་ཀྱི་སྤྱོད་པ་བཟང་པོ་བྱེད་ཡ་ཅིག་ད་དེ་ངས་ད་དེ་དེང་སང་གཙོ་བོ་ཅིག་བཤད་བསྡད་ཀྱི་ཡོད། ཆོས་ལ་དད་པ་ཡོད་མཁན་ཚོས་སོ་སོ་སོའི་མི་ཆོས་ནས་བཤད་པ་ནང་བཞིན་གྱི་མ་མཐའ་ཡིན་པའི་ཅིག་ད་གིན་ལབ་པ་ནང་བཞིན་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་འདྲའི་ཅིག་གི་ཐོག་ནས་འགྲོ་བསྡད་ཡ་ཅིག་འདི་བྱས། ཆོས་ལ་དད་པ་མེད་མཁན་ཞིག་པ་ཡིན་ན་ཡང་ཨ་ནི་མི་བཟང་པོ་བྱས། ཅིག་གཞན་ལ་གནོད་པ་སྐྱེལ་ཡ། ལུས་ངག་ཡིད་གསུམ་གྱི་སྒོ་ནས་གཞན་ལ་གནོད་པ་བྱེད་ཡ་དེ་མི་བྱེད་པ་བྱས། འདུག་བྱེད་ཡ་དེ་ག་ད་མི་ཆོས་གཙང་མ་16་ཟེར་ཅིག་བཤད་ཡ་ཡོད་རེད་བོད་ལ་ཡ། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ཟེར་ནས་ད་ག་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་མི་ཚེ་བཟང་པོ་ཅིག་བསྐྱལ་ན་ཆོས་སྐད་ཆ་གང་མེད་པ་བྱས། བྱས་ད་དེ་སེ་ཁུ་ལར་ཨེ་ཐིག་སི་ཟེར་དེ་རེད། དེ་གལ་ཆེན་པོ་ཤར་ད། འོ་རེད། རྒྱུ་ངན་ཕན་ནས་ཡོད་རེད་པ། ད་འགྲིག་ཤག་ད་question, second question. ཁྱེད་ཚོ་ནས་དྲི་བ་ག་ཡོད། За, боловсролын асуудал нь Монгол улсын хүндхэн асуудлуудын нэг болоод байна. Барууны боловсролын системийг дуурайх хандлага давамгайлах боллоо. Та манай боловсролын тогтолцоог ямар байхыг зөвлөх вэ? ཤེས་ཡོན་ནི་ད་ལྟའི་སོག་ཡུལ་དེ་ལ་སོག་ཡུལ་དུ་ཉེན་ཁ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ། ཤེས་ཡོན། ཤེས་ཡོན། Education, education. དེ་ནི་ཡིན་ན་ཡང་ནུབ་ཕྱོགས་པའི་ཨ་ནི་ཤེས་ཡོན་དང་ཨ་ནི་ཤེས་ཡོན་གྱི་ལམ་ལུགས་ལ་ཨ་ནི་བེད་ལང་བ་དེ་བེད་ཞུ་བ་དེ་ནི་མང་པོ་ཡོད་རེད། དེ་ན་ནི་ཤེས་ཡོན་གྱི་འགྲོ་ལུགས་དང་སོག་ཡུལ་ཤེས་ཡོན་གྱི་འགྲོ་ལུགས་དང་ཨ་ནི་དེའི་ཐོག་དེ་ཨ་ནི་གནས་སྟངས་འདིའི་ཐོག་ལ་བཀའ་སློབ་གསུང་རོགས་གནང་། དྲི་བ་དེ་ཡག་པོ་ཆགས་འདུག་ད་ངས་ཨ་འདྲ་ད་ཅིག་འཛམ་བུ་གླིང་མང་པོ་སླེབས་མྱོང་ཡོད་རེད། མཁས་པ་མང་པོ་ཐུག་མྱོང་ཡོད་རེད། བྱས་ཙང་ག་ད་སྤྱིར་བཏང་ཨེ་ཇུ་ཀེ་ཤན་ཟེར་དེ་ད་འཛམ་བུ་གླིང་ག་ས་ག་ལ་ཡང་གལ་ཆེན་པོ་བརྩི་གི་ཡོད་རེད་པ། ད་དེ་འདྲའི་གང་ད་ཨེ་ཇུ་ཀེ་ཤན་ཟེར་དེ་དེ་ནུབ་ཕྱོགས་རྒྱལ་ཁབ་ནས་དར་འདུག་ག་བྱས་ཙང་ནུབ་ཕྱོགས་རྒྱལ་ཁབ་ལ་ཡ་ཨེ་ནི་གང་ལྟར་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་དེ་འདྲས་ཀྱི་ཐོག་ནས་སེམས་ལ་བཟོ་བཅོས་རྒྱག་སྐད་ཆ་ག་གེ་ཡོད་མ་རེད་པ། ཅིག་དཀོན་མཆོག་ལ་ཡ་གསོལ་བ་བཏབ་ཡ། ཅིག་ད་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཡ་དཀོན་མཆོག་ལ་གསོལ་བ་བཏབ་ཡ་གཅིག་པོ་མ་གཏོགས་བློ་སྦྱང་ཡ་སྐད་ཆ་ཁྱོན་ནས་མི་འདུག་ག་བྱས་ཙང་ང་རང་ཚོའི་ཨ་ནི་ཨེ་ཇུ་ཀེ་ཤན་ཟེར་དེ་དེ་མོ་ཌརན་ཨེ་ཇུ་ཀེ་ངས་དེ་ནམ་རྒྱུན་དེ་ཟེར་གྱི་ཡོད། མོ་ཌརན་ཨེ་ཇུ་ཀེ་ཤན་ཟེར་དེ་དེ་ནུབ་ཕྱོགས་ནས་དར་རེད། བྱས་ཙང་དེའི་ནང་ལ་ཅིག་ཕྱིའི་དངོས་པོ་ཡར་རྒྱས་བཏང་ཡག་གཙོ་བོ་དམིགས་བྱས་པ་ཞིག་མ་གཏོགས་སེམས་ཡར་རྒྱས་གཏོང་ཡག་གི་སྐད་ཆ་ཁྱོན་ནས་མི་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་མི་ཡིས་བཟོས་པའི་རྙོག་དྲ་རེད་འདུག་ག་དཔེར་ན་ཁོར་ཡུག་རྙོག་དྲ་ཚོའི་གྲས་དེ་མིས་བཟོས་པ་རེད་བ། ཨ་ནི་འཛམ་བུ་གླིང་འདི་སྒང་ལ་རྒྱལ་ཁབ་ཕན་ཚུན། ཆོས་ལུགས་ཕན་ཚུན། ད་དེ་ཨ་ནི་དབུལ་པོ་དང་ཕྱུག་པོ། ད་དེ་འདྲ་གི་དཔེ་དབྱེ་འབྱེད་ཞེ་པོ་ཞིག་བཏང་ནས་ཨ་ནི་མིས་མི་ལ་སྡུག་བསྔལ་མང་པོ་ཞེ་པོ་བཟོ་གི་འདུག་བ། འོ་ད་འདི་ཡིན་འདི་ག་ད་ཨེ་ཇུ་ཀེ་ཤན་ཅིག་སེམས་བཟང་པོ་བྱེད་དགོས་ཡ་ད་དེ་འདྲས་ཀྱི་སེམས་ལ་འགྱུར་བ་གཏོང་ཡག་གི་སྐད་ཆ་ཁྱོན་མེད་པ་བྱས། དངོས་པོ་རྐྱང་རྐྱང་སྐད་ཆ་བཤད་བསྡད་པ་འདི་གི་འབྲས་བུ་རེད་བསམ་ང་དེ་དྲན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ད་ Modern Education འདི་གིས་འདང་གི་མི་འདུག་ད་Education་ནང་ལོགས་ལ་ཡིན་གཅིག་མིན་གཅིག་ཅིག་སེམས་ལ་ཅིག་སེམས་སྐྱིད་མ་སྐྱིད་ཡོང་ཡ་དེ་ཚོ་གྲས་དེ་ག་འདྲ་བྱས་ནས་ད་གདོང་ལེན་བྱེད་དགོས་ཀྱི་ཡོད་པ། ད་སེམས་དུལ་ན་བདེ་སྐྱིད། སེམས་མ་དུལ་ན་སྡུག་བསྔལ། འོ་ད་གང་ལྟར་སེམས་ཁམས་རིག་པ་དེ་དམིགས་བསལ་ཆོས་དང་འབྲེལ་དགོས་ཡ་ཡོད་མ་རེད། ཆོས་དང་མ་འབྲེལ་བའི་ཐོག་ནས་ཨེ་ནི་ཆོས་ཡོད་ན་ཆོས་ཡོད་པ་རེད། ཕུན་སུམ་ཚོགས་པ་རེད། ཆོས་མེད་ན་ཡང་ཆོས་མེད་ན་མེད་པ་ཅིག་གིས་ཁོ་རང་གང་ལྟར་ཚན་རིག་གི་ཐོག་ནས་དེ་རིང་ཁ་སང་སེམས་ཀྱི་ཞི་བདེ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཚན་རིག་པས་བཤད་ཀྱི་འདུག་བ། ད་སེམས་ཀྱི་ཞི་བདེ་ཡོང་ཡ་དེ་སེམས་བཟང་པོ་བྱུང་ན་སེམས་ལ་ཞི་བདེ་ཡོང་གི་ཡོད་པ། སྙིང་རྗེ་ཡོད་ན་སེམས་ལ་ཞི་བདེ་ཡོང་གི་ཡོད་པ་ཚན་རིག་པས་བཤད་ཀྱི་འདུག་བ། བྱས་ཙང་འོ་དེ་འདྲ་ཡིན་དུས་ང་རང་ཚོའི་Education་འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་འདི་ཤེས་ཡོན་ནང་ལོགས་ལ་ཡ་བླུག་དགོས་ཀྱི་འདུག་བསམ་དྲན་གྱི། ཤེས་སོང་ང་། གཞན་Modern Education་ཟེར་བསྡད་དེ་དངོས་པོ་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་གིས། བྱས་ཙང་ཤེས་ཡོན་འདིའི་ཐོག་ནས་ཡར་ཐོན་བསྡད་པའི་མིའི་སྤྱི་ཚོགས་ཁོ་ར་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་སྐད་བཤད་བསྡད་མ་གཏོགས་བསམ་བློའི་སྐོར་ལ་ག་གེ་བཤད་མི་འདུག་ག་དེའི་རྐྱེན་པས་དངོས་པོའི་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ནའི་སེམས་འཁྲུག་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་ག་ཤེས་སོང་ང་། འོ་དེ་འདྲ་རེད། Next question. За, сайн байна уу? Далай багш маань монголчуудын одоо дэлхийн буддизмд оруулсан хувь нэмрийг одоо юу гэж дүгнэх болоо, юу гэж хэлэх бол, энэ талаар асуух гэсэн. ག་ སོག་རིགས་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་ཞུ་བའི་སྐོར་ལ་དགོངས་ཚུལ་གང་ཡོད་ན། ཁ་ས་ལབ་པ་ནང་བཞིན་རེད། འདས་པའི་ལོ་རྒྱུས་ནང་ལ་ཡ་ཕལ་ཆེར་ལོ་སྟོང་ཕྲག་ལྷག་རིང་ལ་ཡ་སོག་རིགས་ཚོས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་འཇམ་མགོན་བླ་མའི་བསྟན་པ་ལ་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། ངས་ཡང་ད་ཡ་སྒྲུང་ཅིག་བཤད་གི། སྔ་མོ་བོད་ལ་ཡ་ད་ང་ཚོའི་མི་ཐོག་གོང་མ་དེ་རེད། ད་མི་ཐོག་གོང་མ་ཕལ་ཆེར་ཟེར་ན་འགྲིག་རེད། གོང་མའི་གོང་མ་ཟེར་བ་མིན་འགྲོ། གསེར་ཀོང་རྡོ་རྗེ་འཆང་དེ་མི་གསང་ཡུམ་དུ་ཡོད་རེད་མ་གཏོགས་གཞན་དཔེ་དངོས་གནས་དྲང་གནས་ཀྱི་དཔེ་མཁས་གྲུབ་གཉིས་ལྡན་ཞིག་རེད་འདུག་ག་རྟོགས་པ་མཐོ་པོ་རེད་འདུག་ག་མཚན་ནི་འོ། ཁོང་གིས་གསུང་ཆོས་གནང་པའི་ཁ་ཐུག་ལ་ཡ་དོགས་གཅོད་དེ་འདྲ་གནང་གི་ཡོད་རེད། ཉི་མ་གཅིག་གསུང་ཆོས་གནང་པའི་ཁ་ཐུག་ལ་ཡ་ཨེ་ནི། མདུན་གྲལ་ལ་ཡོད་བསྡད་པའི་ད་བླ་མ་དགེ་བཤེས་ཚོའི་ནང་ལོགས་ལ་ཡ་མར་དོགས་གཅོད་གནང་པ་དེ་ལན་ཞུ་མཁན་མ་བྱུང་བ་རེད། ཨེ་ནི་གྲལ་གྱི་མཐའ་མ་གི་སོག་པོ་དཔེ་ཆ་གསར་པ་ཅིག་མ་གི་སླེབས་བསྡད་པ་ཅིག་ཨོ་དེའི་མི་སྣ་ཡ་ཨེ་ནི་ལན་ཞུས་འདུག་ག་ཨེ་ནི་གསེར་ཀོང་ལ་ཉེ་བ་ཤ་ཞུ་ནི་མི་མགོ་གྲུ་བཞི་དེ་ཡར་ཤོག་དང་ཟེར། ཡར་ཤོག་ཟེར་གསུངས་པ་རེད། ཨེ་དོ་ད་མགོ་གྲུ་བཞི་སོག་པོ་རེད་པ། ད་ཙི་ཙ་མགོ་གྲུ་བཞི་དེ་ཡར་ཤོག་ཟེར་ནས་གདོང་གྲལ་དེ་ཡར་བཞག་བྱས་མཉེས་པོ་ཞེ་དྲག་བྱུང་བ་རེད། ད་འདི་དཔེར་ན་དཔེར་བརྗོད་ཅིག་རེད། མི་གསུང་ཆོས་ཞུ་མཁན་དཔེ་བླ་མ་དགེ་བཤེས་དེ་འདྲའི་མང་པོ་ཅིག་མདུན་དེ་ཡོད་རེད་དེ། དེ་འདྲའི་གི་དོགས་གཅོད་གནང་བཞིན་པ་དེ་ལན་ཞུ་མཁན་མ་བྱུང་བྱས། ཨེ་ནི་གྲལ་མཐའ་མཐའ་ལ་ཡ་ཡོད་བསྡད་པ་ཅིག་གིས་ཨེ་ནི་ཡང་ལན་ཞུས་ནས་ཨེ་འདི་མིང་ས་ཁྱིང་མ་རེད་པ། ད་ཅི་ཙང་མགོ་གྲུ་བཞི་དེ་ཡར་ཤོག་ཟེར་གསུངས་པའི་ལོ་རྒྱུས་ཡོད་རེད་ཟེར། ད་དེ་གི་གང་ལྟར་དེ་བས་དེ་སྔ་ད་ངས་ཁ་སང་ཞུས་པ་ཡིན་པ། དངོས་གནས་སོག་པོའི་གྲྭ་རྒྱུན་ཡིན་ན་དཔེ་ཆ་བ་ཡིན་པས་ཁྱབ་པ་རེད། ད་དེ་སྔ་ཨ་དེ་འདྲ་རེད། ས་དེ་འདྲ་གི་ཐོག་ནས་ད་བསྟན་པའི་ཞབས་འདེགས་དངོས་གནས་སོ་སོ་ལུང་པ་ལ་བསྒྲུབས་ཡོད་རེད། བོད་མདོ་སྨད་སྐུ་འབུམ་ཆ་བཞག་ན་སོག་པོ་དགེ་བཤེས་མང་པོ་ཡོད་རེད། ཟི་ལིང་པ་རང་གི་ནང་ལོགས་ནས་དགེ་བཤེས་ཞེ་དྲག་ཉུང་ཉུང་རེད། ས་སོག་པོ་དགེ་བཤེས་མང་ཆེ་སོག་པོ་དགེ་བཤེས་རེད། ཨེ་ནི་དབུས་གཙང་ཁུལ་ལ་ཆ་བཞག་ན་ད་གང་ལྟར་ཅིག་དགེ་བཤེས་མང་ཆེ་དེ་ཡིན་དེ་ཁམས་པ་དང་ཨ་མདོ་རེད་འདུག་ག་ཨེ་ནི་སོག་པོ་ཡོད་རེད། དབུས་གཙང་རང་གི་ཁུལ་ནས་དགེ་བཤེས་ཞེ་དྲག་ཉུང་ཉུང་རེད། དེ་ཁྱིམ་ཚང་ཁྱིམ་ཐག་ཉེ་པོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་འདྲ་གི་ཐོག་ནས་ཁོ་ཅིག་རྣམ་གཡེང་ཞིག་གང་འགྲོ་གི་མིན་འགྲོ། བྱས་ནས་རྒན་ལགས་ངོ་ཤེས་ཀྱི་རེད་པ། བྱ་རི་སྤོར་ཏོ། ངོ་ཤེས་ཀྱི་རེད་པ། བྱ་རི་སྤོར་ཏོ་དབུས་པ་མ་རེད་པས། ཨོ། གོ་མ་ང་ད་དགེ་བཤེས་ཤོག་རེད། བྱ་རི་སྤོར་ཏོ་ཟེར་མིང་འདོགས་དེ། འོ་ད་འདི་མཚན་གཞི་བཟུང་ཡག་རུ་གཅིག་འདུག་མ་གཏོགས་གཞན་དབུས་གཙང་ཁུལ་ནས་ཞེ་དྲག་ཉུང་ཉུང་ད། ད་དབུས་པ་ཞེ་དྲག་ཉུང་ཉུང་རེད། གཙང་པ་མིན། ལྷུན་གྲུབ་བརྩོན་འགྲུས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཤངས་དགའ་ལྡན་ཆོས་འཁོར་གྱི་གྲྭ་རྒྱུན་མང་པོ་ཅིག་དངོས་གནས་དྲང་གནས་ཀྱི་མི་རབས་པའི་ད་དགེ་རྒན་དགེ་རྒན་དགེ་ཕྲུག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 ་བྱས་ནས་ད་ཨ་ད་དགའ་ལྡན་ཁྲི་པ་ལས་ཐོག་འདི་བར་དུ་གང་ལྟར་གཙང་པ་རེད། སྔོན་ཡིན་ནའི་འཇམ་དབྱངས་གཙང་པ་བདུན་བརྒྱུད་ཟེར་ནས་བྱུང་བ་རེད་ལ། གཙང་པའི་ནང་ནས་དགའ་རབ་འདུག་ཞེས་དབུས་པའི་ནང་ཞེ་དྲག་ཉུང་ཉུང་རེད་ཤག་ཞེ་དྲག་ཉུང་ཉུང་རེད། སོག་པོ་སྔར་བསྟན་པའི་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད། ད་ཁྱེད་རང་ཚོ་ད་བར་སྐབས་ད་གསར་བརྗེ་ལངས་ནས་གོ་སྐབས་ཁོ་རང་ཁྱོན་ནས་ཡོད་མ་རེད། རེད་ད་ག་ས་ཆོས་དཔལ་བཟང་ཟེར་མ་རེད་པས། མ་རེད་པས། གསར་བརྗེ། ག་ཆོས་དཔལ་བཟང་། འོ་ད་ཧ་ལམ་པའི་སོག་པོའི་གྲྭ་པ་ཧ་ལམ་འབུམ་གཅིག་བསད་པ་རེད་ཟེར་འདུག་བ། ཞེ་པོ་ཅིག་གི་ད་བསྟན་པ་ལ་ཉམས་ཉེས་བྱུང་བ་རེད། ད་དེ་རིང་ཁ་སང་རང་དབང་ཐོབ་བྱས་ཡོད་རེད། ད་ཁྱེད་རང་ཚོ་ཤུགས་རྒྱབ་དགོས་རེད། ཨེ་ནི་ཆོས་སློབ་ཡ་ཟེར་མཁན་འདི་གྲྭ་པ་གཅིག་པོ་སྐད་ཆ་མ་རེད་ད། མི་སྐྱ་ཕོ་མོ་ཚོས་མིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་རེད། ཤེས་སོང་ང་། ཨེ་ནི་མཚན་ཉིད་བལྟས། ངས་ད་རྒྱ་གར་ནང་གི་བོད་པའི་སློབ་ཕྲུག་ཚོའི་གྲས་ད་དེ་རིང་ཁ་སང་རྟགས་གསལ་དང་བྱེད་བསྡད་ཀྱི་ཡོད་རེད། བྱེད་འདི་ཡིན་དུས་ཁྱེད་རང་ཚོས་ངས་ལ་གཞུང་རྒྱ་ཆེན་པོ་ཕར་ཕྱིན་དང་དབུ་མ་ཟེར་ཚུལ་འདྲ་ངས་ལ་མ་བྱུང་ནས་བློ་རིག་རྟགས་རིགས་འདི་ལྟ་དགོས་ཡ་ཅིག་ཡོད་རེད། ཁྱེད་རང་ཚོ་མི་སྐྱ་ཕོ་མོ་ཚོས་ཤེས་སོང་ང་། Next question. За, асуулт асуух боломжийг олгосон даалгавчтай болон ламын гэгээ Монгол Сэнчээ төрийн бас байгууллагын хамт олон талархснаа илэрхийлж байна. За, миний асуулт бол техник технологи хөгжлийн хэрээр хөгжихийн хэрээр хүн төрөлхтөнд сөрөг зүйлс маш ихээр бий болж байна. Энэ асуудал нь гарцаагүй тохиолдох зүйл үү, эсвэл сөрөг зүйлсээс ангид хөгжих боломжтой юу талаар та надад хариулт өгнө үү? ཕྱིའི་འཕྲུལ་ཆས་ངོ་བོ་ཡར་རྒྱས་སོང་། ཕྱིའི་འཕྲུལ་ཆས་ངོ་བོ་ནི་ཡར་རྒྱས་སོང་བའི་རྐྱེན་གྱིས་འགྲོ་བ་མི་རྣམས་ལ་སྔར་འཕྲད་མ་མྱོང་བའི་དཀའ་ངལ་གསར་པ་དང་ནི་བགྲོ་གླེང་བྱེད་དགོས་པ་བྱུང་། གནས་ཚུལ་དེ་དག་ཡོང་ངེས་ཤིག་ཡིན་ནམ། ཡང་མིན་ན་འགྲོ་བ་མི་རྣམས་ཀྱི་དཀའ་ངལ་དེ་དག་དང་མ་འབྲེལ་བར་ཡར་རྒྱས་འགྲོ་བའི་གོ་སྐབས་ཡོད་དམ་མེད། ཁོ་ན་དྲི་བ་དེ་གསལ་པོ་ཡག་པོ་ཤེས་མ་སོང་། ངས་ག་ཚོད་རེད། ཕྱིའི་ངོ་བོ་ཡར་རྒྱས་ཕྱིན་པའི་སོང་བའི་རྐྱེན་གྱིས་འགྲོ་བ་མི་རྣམས་ལ། За, энэ асуудал нь гарцаагүй тохиолдох зүйл үү, эсвэл сөрөг зүйлсээс ангид хөгжих боломжтой юу? གནས་ཚུལ་དེ་དག་ཡོང་ངེས་ཤིག་ཡོང་ངེས་ཅན་ཞིག་རེད་པས། ད་དེ་དེ་གིས་ངས་ལབ་ཚར་སོང་། གང་ལྟར་ང་ཚོ་ཨ་འདི་ཤེས་ཡོན་ཨ་འདི་གཅིག་ཡོད་བསྡད་པ་འདི། The so-called modern education འདི་གང་ལྟར་ཕྱོགས་གཅིག་དངོས་པོ་རྐྱང་རྐྱང་བསམ་བཏང་བསྡད་ཀྱི་འདུག་བ། རེད་དང་། ནུབ་ཕྱོགས་རྒྱལ་ཁབ་ནས་ད་ཡུ་རོབ་ལ་རེད། ཡུ་རོབ་ལ་ཡ་ཨེ་ནི་ད་ཅིག་བཟོ་ལས་ཀྱི་བོད་ཀྱི་ཡར་རྒྱས་རབ་ཏུ་སུ་འགོ་ཚུགས་ཡོང་དུས་ཙ་ནས་ཨེ་ནི། དེ་སྔ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཤེས་ཡོན་གྱི་བོད་ཀྱི་བསྟི་གནས་རུ་ཟིན་མཁན་དེ་དགོན་པ་དང་ཡེ་ཤུའི་དགོན་པ་དང་ཨ་ནི་ཡེ་ཤུའི་བཙུན་མའི་དགོན་པ་དེ་དེ་ཤེས་ཡོན་གྱི་ཟིན་མཁན་དེ་རེད་བ། བྱས་ཙང་ཀ་ད་རིམ་པས་ཀྱི་ཨ་ནི་ག་ཚོད་འཕྲུལ་ཆས་ཀྱི་གསར་བརྗེ་རུ་འདུག་ཡོང་དུས་ཙ་ནས་ཨ་ནི་རྩིས་དང་དེ་ཚོའི་གྲས་དེ་ཨ་ནི་ཅིག་བརྟག་དཔྱད་དངོས་པོ་བརྟག་དཔྱད་བྱས་དེ་ཚོའི་གྲས་ཚན་རིག་དེ་ཡི་དེ་གཞི་ནས་ད་ཚུགས་ཡོང་དུས་ཙ་ནས་ཨ་ནི་དགོན་པའི་ནང་ད་ད་ག་ད་བཙུན་དགོན་ད་ཅིག་ཨ་ནི་དགོན་པའི་ནང་ལོགས་ལ་ཅིག་སློབ་སྦྱོང་བྱེད་ད་ད་དེ་གི་འདང་གི་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙ་ནས་ཨ་ནི་education institution ཤེས་ཡོན་གྱི་སྡེ་ཚན་ཟུར་དུ་ཕྱེ་བྱས་ཨ་ནི་སློབ་གྲྭ་ཚུགས་པ་རེད། དེ་དུས་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ལ་སེམས་ཁམས་རིག་པ་ད་བཤད་ཡག་ཡོད་མ་རེད། ད་ཡིན་ནའི་ཅིག་དད་པ་བྱས་ད་ཡ་རབས་བྱས་ཟེར་མཁན་དེ་ཡིན་དེ་ཡ་རབས་སྤྱོད་བཟང་བྱས་དེ་དེ་དགོན་པ་ཚོས་འགན་འཁྱེར། དགོན་པ་དང་ཨ་ནི་དགོན་པ་ཚོས་རབ་བྱུང་ཕོ་མོ་ཚོས་འགན་འཁྱེར། ཨ་ནི་རིག་གསར་གྱི་ཤེས་ཡོན་དེ་ཨ་ནི་བོད་ཀྱི་སློབ་གྲྭ་ད་ག་ད་education ད་ཅིག་བོད་ཀྱི་བསྟི་གནས་རུ་གསར་ཟུར་དུ་ཚུགས་བསྡད་པ་འདི་གི་འགན་འཁྱེར་འདུག་སེ་འགྲོ་གི་ཡོད་རེད། ཨ་ནི་རིམ་པས་རིམ་པས་ཀྱི་ཆོས་ལ་དོ་སྣང་བྱེད་མཁན་དེ་ཉུང་རུ་ཉུང་རུ་ཉུང་རུ་ཕྱིན། འདི་བྱས་ཡོང་དུས་ད་བོད་ཀྱི་ཨ་ནི་ཤེས་ཡོན་གྱི་སྡེ་ཚན་གསར་དུ་ཚུགས་བསྡད་པ་འདི་གཅིག་པོ་གིས་ད་ཤེས་ཡོན་ཙམ་མ་ཡིན་པའི་ ཡ་རབས་སྤྱོད་བཟང་གི་འགན་དེ་འདི་འཁྱེར་དགོས་འདུག་ག། ད་འདི་མི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་རྒྱ་གར་ཆ་བཞག་ན། རྒྱ་གར་གནའ་རབས་ཀྱི་ཤེས་ཡོན་དཔེ་ཟབ་པོ་ཡོད་རེད། སེམས་ཁམས་རིག་པ་ཚུལ་ཁྲིམས་ཞེ་པོ་ཟབ་པོ་ཡོད་རེད། ཡིན་ནའི་འདིའི་འདི་རྒྱ་གར་དབྱིན་ཇིའི་དབང་སྒྱུར་འོག་ལ་བསྡད་པའི་ཁ་ཐུག་ལ་ཡ་དབྱིན་ཇིའི་modern education་འདི་རྒྱ་གར་ལ་ད་གསར་གཏོད་བྱས། ཨ་ནི་རྒྱ་གར་ཚོས་རྒྱ་གར་མང་པོ་ཅིག་གིས་ད་modern education་རྐྱང་རྐྱང་སྒང་འདུག་ཕྱིན་བྱས་བསྡད་པའི་རྐྱེན་བྱས་ནི་རྒྱ་གར་ལ་ཡིན་ནའི་སྔ་མོའི་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་འདི་དེ་ཞེ་པོ་ཞིག་ཉམས་ཆག་ཕྱིན་འདུག་ག། ད་ངས་དེ་རིང་ཁ་སང་རྒྱ་གར་ནང་ལ་སྔ་མོ་ལོ་སྟོང་ཕྲག་གོང་ནས་ཡོད་བསྡད་པའི་ད་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་འདི་བསྐྱར་གསོ་བྱེད་དགོས་འདུག་ཟེར་ནས་ང་འདིར་བཤད་བསྡད་ཀྱི་ཡོད། འོ་འགྲོ་སྟངས་དེ་འདྲ་རེད་ཤག། Modern education་ཡོང་སྟངས་དགོས་འདུག་བྱས་ཡོང་དུས་ཁོ་རང་ཁག་ཡོད་མ་རེད་ད། ཕྱི་ལོགས་ཀྱི་ཅིག་གི་དངོས་པོ་ཡར་རྒྱས་དང་འབྲེལ་རྐྱང་རྐྱང་ཅིག་ལ་དམིགས་བསྡད་མཁན་ཅིག་ཆགས་འདུག་ག། ད་འདིའི་རྐྱེན་པས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་པའི་ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དངོས་པོ་ཡར་རྒྱས་ཞེ་དྲག་ཆེན་པོ་ཕྱིན་ཡོད་རེད། དེང་སང་གི་ཤེས་ཡོན་ཞེ་དྲག་ཡག་པོ་ཡོད་རེད། རེད་དེ་ཡིན་ནའི་མིའི་དཀའ་ངལ་ཞེ་པོ་ཞིག་འདུག་ག། Next question. За, сайн байна уу? Дээрхийн гэгээн далайн агшийнхаа амгалан айлтгая. За, одоо бид нар ингээд онлайнаар ингээд тантайгаа ингээд уулзаж байна. Тэгээ онлайнаар уулзаж номоо сонсох, ингээд яг тань дээр очиж номоо ингээд сонсох хоёрын ялгаа нь яг юу юу байгаа бол, тэгээ ингээд онлайнаар сонсож байгаа тохиолдолд сүсэгтэй олондоо одоо анхааруул зохих зүйл юу байгаа бол энэ талаар асуух гэсэн юм аа. ད་ལྟ་ཐེངས་འདི་གི་གསུང་ཆོས་དེ་ཡང་ནི་དྲ་རྒྱ་ཐོག་བརྒྱུད་ནས་བཀའ་ཆོས་གསུང་ཆོས་བྱེད་ཀྱི་ཡོད་རེད། ཨ་ནི་ཕ་ཡུལ་སོག་ཡུལ་རང་ལ་གསུང་ཆོས་ཞུས་པ་དང་དེའི་ཆེད་དུ་ཡོང་ནི་གསུང་ཆོས་ཞུ་བ་གཉིས་ལ་ཁྱད་པར་གང་ཡོད་ནས་གང་ཡོད་ཡོད་དམ། ཨ་ནི་ཕ་ཡུལ་ནི་སྔོན་ལ་དྲ་རྒྱ་ཐོག་གསུང་ཆོས་ཞུ་སྔོན་ནང་ལ་ཡུམ་མོ། གསུང་ཆོས་གནང་རོགས་གནང་། དམིགས་བསལ་གྱི། ག་རེ། དྲ་རྒྱ་ཐོག་ཕར་སོག་ཡུལ་ལ་གསུང་ཆོས་ཞུ་མི་ཚོ་ལ། ཨོ། ངས་དྲི་བ་ཞིག་དྲིས། དྲ་རྒྱའི་ནང་ལ་ཉན་མཁན་གྱི་ཁྱེད་རང་ཚོ་ཕ་གིའི་སོག་ཡུལ་ལ་ཡོད་པའི་སོག་པོ་ཚོ་དང་དེ་ཡོད་པའི་སོག་པོ་དེ་དེ་བསམ་བློའི་ནང་ལ་ཁྱད་པར་ཡོད་རེད་པས། ཀླད་པ་ལ་ཁྱད་པར་ཡོད་རེད་པས། མེད་པ། གཅིག་པ་རེད་པ། ཨེ་ནི་བཅོམ་ལྡན་འདས་ཁོ་རང་ཞལ་བཞུགས་པའི་ཁ་ཐུག་ལ་ཡ། ཨེ་ནི། བསྙེན་རྫོགས་སྒྲུབ་པའི་ཁ་ཐུག་ལ་ཡ། ཅིག་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་པ་ཟེར་ཅིག་ཡོད་རེད། ཅིག་དེ་དགེ་སློང་མི་སྡོམ་པ་སྦྱིན་མཁན་གྱི་དྲུང་ལ་ཡ་ཚུར་ཡོང་ཡ་དཀའ་ངལ་ཡོད་བསྡད་པ་དེ་འདྲས་ཨེ་ནི་ཁོ་རང་ཚོའི་ཕ་གི་ས་གནས་ལ་བསྡད། ཨེ་ནི་དེ་དགེ་འདུན་གྱི་ལས་ཀྱི་ཆོ་ག་དེ་དེ་ས་ཆ་གཅིག་ལ་མར་གསུངས། ཨེ་ནི་དེ་ནས་ཕར་ལན་འཕྲིན་བསྐྱལ་ནས་ད་དེ་དུས་ཁ་པར་ཡོད་མ་རེད་པ། ས་ད་མི་ཕར་ཚུར་འགྲོ་རྒྱུ་རེད། བྱས་ནས་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་ཡ་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཨེ་ནི་ག་སོ་ཁ་པར་གྱི་ཐོག་ནས་ག་འདྲ་འདུག་ཕར་འགྲོ་བསྡད་ཡོད་རེད། ངས་དེ་བ་འདི་རྡོ་རྗེ་གདན་དང་དེ་བ་བཀའ་ཆོས་འདྲ་བྱས་པའི་ཁ་ཐུག་ལ་ཅིག་གི་ཊེ་ལེ་བི་ཤན་ནང་ལོགས་ནས་ཅིག་ད་གནས་ཚུལ་ཉན་བསྡད་མཁན་ཚང་མ་ལོག་ཅིག་དབང་ཐོབ་ཀྱི་རེད། ཨེ་ནི་གང་ལྟར་ཆོས་ཞུ་ཡ་དེ་ཆ་ཚང་ཡོང་གི་རེད་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ང་འདི་ཡིད་ཆེས་ཡོད་རེད། ད་གཙོ་བོ་ཀུན་སློང་རེད། ཁྱེད་རང་ཚོ་སོག་ཡུལ་ལ་འདི་བསྡད་བསྡད་མཁན་ཁྱེད་རང་ཚོས་ཡང་ངས་སྐད་ཆ་བཤད་པའི་ཁ་ཐུག་ལ་གཉིད་ཤོག་བརྒྱབ་ནས་བསྡད་པ་ཡིན་ན་ཨེ་ནི་བཀའ་ཆོས་ཡོང་ཐུབ་ཀྱི་མ་རེད། དེ་བསྡད་མཁན་ནང་ལོགས་ནས་གལ་སྲིད་གཉིད་ཤོག་བརྒྱབ་ནས་བསྡད་པ་ཡིན་ན་ཨེ་ནི་བཀའ་ཆོས་ཡོང་ཐུབ་ཀྱི་མ་རེད། Next question. Сайн байна уу? Одоо шинжлэх ухааны арга зүйд буддизмын одоо бурхны шний суралцах зүйл нь юу вэ болоо? Товчхон хэлээч. ག་ས། ག། ཚན་རིག་པ་རྣམས་ཀྱིས་དྲ་གྲོགས་གང་དང་གང་གཏན་ལ་ཕེབས་དུས་ནི་ནང་ཆོས་ལས་གང་ལེགས་པ་དེ་ལེན་དགོས་སམ། Шинжлэх ухааны арга зүйд буддизмын талаар буддизмаас суралцах зүйл юу байгаа вэ? ཨ་ནི་དྲ་གྲོགས་གང་དང་གང་གཏན་ལ་ཕེབས་དུས་རྣམ་པ། ག་རེ། ཚན་རིག་པ། ཚན་རིག་པ། ཨ་ནི། ཚན་རིག་པ་དེ་ཚོ་ནང་པའི་གཞུང་ནང་ནས་སྦྱང་དགོས་ཡ་ག་རེ་ཡོད་ག་ས། ཨོ་ངས་ཁ་སང་ཕལ་ཆེར་ཁ་སང་ལབ་ཡོང་ཡོད། དཔེར་ན་ཁང་པ་འདིའི་ནང་ལ་ཚན་རིག་པ་མང་པོ་ངས་ཐུག་གི་ཡོད་རེད། ཨེ་ནི་སེམས་ཁམས་རིག་པ་བཤད་ཡོང་དུས། ཚན་རིག་པ་ཚོ་ག་གེ་ཤེས་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས། སྤྱིར་རྒྱ་གར་གྱི་རིག་གཞུང་། སེམས་ཁམས་རིག་པ། ཨེ་ད་དེ་རིང་ཁ་སང་རྒྱ་གར་ལ་ཞེ་པོ་ཉམས་ཚར་རེད། ད་མ་ཉམས་པ་བྱས་ཡོད་བསྡད་པ་དེ་ཕལ་ཆེར་བོད་ཀྱི་ད་ག་ད་མི་ག་ཞུ་རེད། ད་མཁས་དབང་ཅིག་དགོས་མ་རེད། ད་ག་ད་དཔེ་ཆ་ཚོས་སེམས་ཁམས་རིག་པ་དེ་དེ་སློབ་སྦྱོང་བྱས་ནས་ཤེས་ཀྱི་ཡོད་རེད་པ། ཉར་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས། ག་རེ་ཟ། དེ་དྲི་བ་དེ་ག་རེ། ཨོ། བྱས་ཙང་ཀ་བྱས་ཙང་ཀ་ད་ང་ཚོ་དེ་ཚན་རིག་པ་ཐུག་བྱས་སྐད་ཆ་བྱས་ནས་ཨེ་ནི་སེམས་ཁམས་རིག་པའི་སྐོར་ལ་ད་ཨེ་ནི་ཀོན་ཊམ་ཕི་སིག་སི་དེ་ཚོའི་སྐོར་ལ་སླེབས་ཡོང་དུས་ཚན་རིག་པ་ཚོས་ད་ཅིག་ང་ཚོས་འགྲེལ་བཤད་རྒྱག་དེ་ཞེ་པོ་ཅིག་དགའ་མོས་བྱེད་ཀྱི་འདུག་བ། ཨེ་ནི་ངས་འདི་ནམ་རྒྱུན་ཡོངས་གྲགས་ཅིག་བཤད་ཀྱི་ཡོད། སེམས་ཁམས་རིག་པའི་སྐོར་ལ་ཡང་བཤད་པ་ཡིན་ན། ཨེ་ནི་རྒྱ་གར་མཁས་པའི་ཅིག་སེམས་ཁམས་རིག་པ་དང་དེ་རིང་ཁ་སང་ནུབ་ཕྱོགས་ནང་ལ་ཅིག་སའི་ཀོ་ལོ་ཇི་ཅིག་བཤད་བཞག་པ་གཉིས་པོ་འདི་བསྡུར་བ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིང་ཁ་སང་ཅིག་སའི་ཀོ་ལོ་ཇི་བཤད་བསྡད་པ་འདི་ཧ་ལམ་ད་སློབ་གྲྭ་དཔེར་ན་ཀིན་ཌར་གར་ཌེན་སློབ་གྲྭའི་རིམ་པའི་བཟོ་འདྲ་ཅིག་རེད། ད་ཞེ་དྲག་ཚད་དམའ་པོ་རེད། རྒྱ་གར་གྱི་སེམས་ཁམས་རིག་པ་དེ་ཞེ་པོ་ཅིག་ཚད་མཐོ་པོ་རེད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པའི་ནང་ནས་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ཨེ་ད་ག་ནང་བཞིན་གྱི་དེ་གི་ངེས་ལོས་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་པ་ཡིན་ནའི་གཞི་ནས་ད་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ཡང་དེ་དང་ཆབས་ཅིག་ང་རང་ཚོ་ཅིག་དངོས་ཁམས་རིག་པ་ཅིག་དེ་འདྲའི་གི་ནང་ལོགས་ལ་ཡང་ང་ཚོས་ཚུར་བསླབ་དགོས་ཡ་དེ་འདྲའི་ཤེས་དགོས་ཡ་དེ་འདྲའི་ཡང་མང་པོ་འདུག་ག་བྱས་ཙང་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱས་བགྲོ་གླེང་བྱས་བྱས་ཏེ་ཕན་ཚུན་གཉིས་ཆར་ལོགས་ལ་ཕན་ཐོགས་ཡོང་བསྡད་ཡ་ཡག་པོ་ཞེ་པོ་ཅིག་འདུག་འོ་འདུག་སེ་རེད། ས་དེ་འདྲ་ཡིན་དུས་ང་ཚོའི་གདན་ས་ཁག་ལ་ཡ་ད་ཚན་རིག་སློབ་སྦྱོང་བྱེད་ཡ་ཅིག་འགོ་ཚུགས་ཡོད་རེད། ཨ་ནི་མཐའ་མའི་ཕ་གི་ག་སོགས་རེད། ཕ་གི་རྒྱུགས་སྤྲོད་ཀྱི་ནང་ལོགས་ལ་ཡ་ད་སོ་སོའི་ཕ་གི་འདོད་མོས་གཞི་བཞག་རེད། ད་བྱས་ནི་ཚན་རིག་གི་ཨ་ནི་སློབ་ཚན་ཅིག་ཕ་གི་བཞག་བྱས་འོ་དེ་འདྲ་རེད། ད་ག་ད་ནེག་སི་ཊི་འདི་ཞུ་གོ། Дээрхийн гэгээнтэн, 14-р Далай багшийн монголчуудад зориулсан номын айлдвар буюу Монгол сүнчээ-2019 онлайн номын айлдвар орчин цагийн техник технологийн дэвшлийг ашиглан Монгол, Энэтхэг хоёр улсад нэгэн зэрэг хоёр өдөр амжилттай зохион байгуулагдаж өндөрлөж байна. Нийт Монголын ард түмэн, сүсэгтэн олноо авралдаа багтаан дээдийн номын аршааныг хайрласан Далай багштай нийт сүсэгтэн олноо төлөөлөн талархлаа илэрхийлье. Өлмийлэн ухаан Батчин урт наслаж, дээдийн номын аршаанаа Монголынхоо сүсэгтэн олонд дахин дахин хайрлахын ерөөлийг тальвия. Эхний өдрийн номын айлдвар Монгол бүхийн өргөөнд болж 4000 сүсэгтэн номын айлдвар хүртжээ. Энэ өдрийн, өнөөдрийн айлдварт Монголын хүүхэд залуучуудын төлөөлөл болсон 1000 оюутан дээрхийн гэгээнтний айлдвар сургаалыг хүртлээ. Онлайн номын айлдвар маань олон хувь хүн, байгууллагуудын хичээл зүтгэлээр бүтэж, өнөөдөр амжилттай сайхан болж өндөрлөө. Тэр дундаа шууд дамжуулалтын интернетийг хариуцан ажилласан Монгол сад компанийнхаа хамт олонд бас талархлаа илэрхийлье. Хоёр өдрийн онлайн номын айлдварыг ETV орон даяар радио телевизээр шууд дамжуулан сүсэгтэн олондоо хүргэлээ. Дараагийн Монгол сүнчээр дээрхийн гэгээнтэн Далай багштайгаа уулзахын ерөөлийг нийт сүсэгтэн олныхоо өмнөөс тайлбарж байна. Дээрхийн гэгээнтэн Далай багшийн монголчуудад зориулсан номын айлдвар Монгол сүнчээг зохион байгуулах ламын гэгээн Монгол сүнчээ төрийн бас байгууллага. མཇུག་བསྡོམས་རེད་ཤག་ནི་ཐེངས་འདི་གི་གསུང་ཆོས་དེ་ནི་ཚོགས་པ་དེ་ག་རེ། ཐེངས་འདི་གི་གསུང་ཆོས་ནི་རྒྱ་གར་དང་ནི་སོག་ཡུལ་གཉིས་ལ། ཐེངས་འདི་ཡོ། ཐེངས་འདི་གི། ཚེ་འདི་ནི་ཟེར་མ་མ་རེད་པ། སྒྲ་དག་པོ་ཞིག་འདུག་ག། ཐེངས་དང་པོ་གི་གསུང་ཆོས་ཚོགས་པ་དེ་ནི་རྒྱ་གར་དང་སོག་ཡུལ་གཉིས་ལ། ཨིན་ཌི་ཡ་གཉིས་ཀྱི་བར་ལ་ཡག་པོ་ཞེ་པོ་ཅིག་བྱུང་སོང་། དེ་ལ་བཀའ་ཆོས་ཞུ་གི་ཡོད། ཨ་ནི་ཐེངས་ཁ་སང་གི་གསུང་ཆོས་ཞུ་བ་ཡོང་མི་དེ་ཚོ་ལ་མི་4000་ཙམ་ཅིག་འདུག། དེ་རིང་གི་གཞོན་ནུ་ཚོས་ཀྱི་དེ་ནང་ལ་མི་1000་ཙམ་ཅིག་དེ་འདྲས་ཅིག་ཚོགས་ནས་དེ་འདྲས་ཅིག་ཞུ་བ་དེ་ལ་དགའ་བསུ་ཞུ་ཡོད། དེ་ནི་སྐུ་མདུན་གྱི་སྐུ་ཚེ་ཞབས་པད་བརྟན་ནི་དེ་ནི་ད་རྒྱུན་བརྒྱུད་ནས་ད་སོག་པོ་མི་མང་དང་དེ་ནི་ཚང་མ་ལོག་ལ་ཅིག་གསུང་ཆོས་ཡུན་རིང་དུ་གནང་ཡ་གི་དེ་འདྲས་ ཉོན་མོངས་ཅིག་རྒྱག་གི་ཡོད། ཨ་ནི་སྐུ་མདུན་གྱིས་དེ་ནས་སོག་པོ་གི་མི་མང་དང་དེ་ནས་ཆོས་སྲིད་དང་ད་ནང་ཆོས་གཉིས་ཀ་དེ་ནས་ཟུང་དུ་འཇུག་ནས་དེ་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་སྨོན་ལམ་ཅིག་རྒྱག་གི་ཡོད། དེ་ནས་གསུང་ཆོས་དེའི་སྐབས་ལ་སྦྱིན་བདག་གནང་མཁན་གྱི་ད་ཟླ་ཐོག་དང་ཨ་ནི་ཐེ་བའི་བྱེད་ས་ཡི་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡོད་ཟེར་ནས་སོག་པོ་གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་ཡིན་ཟེར་ནས། ཨོ་ཡ། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་ད་ཁ་སང་དུ་ཞིག་ལ་ཨ་མི་རི་ཀའི་ག་ཡིན་ན་ཅིག་ཡུ་ནི་ཝར་སི་ཊི་ཅིག་ལ་ཡང་ང་ཚོ་ཊེ་ལེ་བི་ཤན་བརྒྱུད་ནས་དུ་སྐད་ཆ་བྱུང་བ་རེད། ད་མགྱོགས་མྱུར་ཐའེ་ཝན་གྱི་ལ་ཡང་དེ་ནས་ཁ་པར་ཐོག་ལ་ཡང་འདུག་ཆོས་འབྲེལ་བྱས་དེ་འདྲ་ཅིག་གི་དཔེ་ཆ་ཞིག་བཀོད་ཡོད་རེད། ད་འདུག་སེ་བྱེད་པ་རེད། ད་ཆེན་པོ་ཧོར་གྱི་ཨ་ནི་སོག་པོའི་ཆོས་གྲོགས་ཚོ་དེ་རིང་དེ་ཊེ་ལེ་བི་ཤན་བརྒྱུད་འདུག་སྐད་ཆ་ཅིག་ད་རེས་འགོ་དང་པོ་ཚུགས་པ་རེད། བྱས་ཙང་ད་ངའི་གཟུགས་པོའི་ཆ་ནས་ད་ཡང་བླ་རྒན་ཆགས་ཡོང་དུས་ཙང་ནས་ཅིག་ཐག་རིང་པོ་ལ་ཡ་ཅིག་གནམ་གྲུའི་ནང་འགྲོ་ཡ་ཟེར་མཁན་དེ་དཀའ་ངལ་འདུག་བྱས་ཙང་ང་སྡོད་ས་ད་ག་བསྡད། ཨ་ནི་ཊེ་ལེ་བི་ཤན་འདི་འདྲ་གི་ཐོག་ནས་སྐད་ཆ་བཤད་དེ་ང་དཀའ་ལས་ཁག་གི་མི་འདུག་ཁྱེད་རང་ཚོས་རྒྱ་གར་ལ་སོགས་འགྲོ་སོང་ཆེན་པོ་བཏང་ནས་ཡོང་མི་དགོས་པ་བྱས། བྱས་དེ་འདྲ་ཡིན་དུས་ད་དེ་རིང་དེ་འགོ་ཚུགས་པ་རེད། དུས་དུས་ལ་ཡ་དེ་རིང་ནང་བཞིན་བྱས་ནས་ང་ཚོ་དེ་འདྲ་ཕར་ཚུར་ཊེ་ལེ་བི་ཤན་ནང་ལོགས་ནས་སྐད་ཆ་བཤད་བྱས་བྱེད་ཀྱི་ཡིན་ན་ངའི་དགའ་པོ་ཞེ་དྲག་འདུག་ཤེས་སོང་ང་། ཐུགས་རྗེ་ཆེ་ཞུ་གི་ཡིན། Эхлээд, байж, эхлээд хамгийн эхнээ лама нар юм байна шүү. Ганцхан лама нар.